འདི་རེད། ད་སྒང་འདི་ང་ཚོ་ངོ་སྤྲོད་བྱེད་རོགས། ངོ་སྤྲོད་བྱེད། ད་ཡི་གེ་ཆུང་ཆུང་བཟོ་ད། ཡི་གེ་ཆུང་ཆུང་བཟོ་ད། དེ་ད་འགྲེལ་བཤད་འདྲ་བོ་དེ་ཡིན་རྒྱུ། ཨེག་ཊིན་འཁྲབ་ཡ་ཅིག་ཡོད་རོ། འོ་དེ་རེད། དེ་ནས་ད་དེ་ནས་ཟེར་རོ། དེ་གི་རྗེས་ལ་ཟེར་རོ། དེ་གི་རྗེས་ལ་ད་ག་རེ། རི་དྭགས་ཀྱི་རྗེས་སུ་འགྲོ་བའི་རྒྱལ་པོ་ད། ཟློས་གར་འདི་གི་མགོ་རབ་ཏུ་ལས་ཚར་རོ། པྲ་སི་ཏ་ན་དེ་མགོ་བརྗོད་འགྲོ་ཚར། དེ་ནས་ད་གཞི་ནས་ཟློས་གར་འགོ་ཚུགས་པ་རེད་ད། ད་འགོ་ཚུགས་ཙམ་པ་ནི་ག་རེ་མཐོང་བ། ང་ཚོ་ལྟ་མཁན་ཅིག་ན་ལྟ་མཁན་ག་རེ་མཐོང་དགོས་རེད་ན། ཨ་ནི་རྒྱལ་པོ་ཅིག་ཡོད་རེད། དེ་ནས་ཁོ་རང་ལ་ཁ་ལོ་བ་ཤིང་རྟ་ཅིག་སྒང་ལ་ནི་རྒྱལ་པོ་བསྡད་ཡོད་ར། ཨ་ནི་ཤིང་རྟ་དེ་ཡི་ཁ་ལོ་བ་ཅིག་ཡོད་རེད། ཁོ་གཉིས་རི་དྭགས་ཀྱི་རྗེས་སུ་འགྲོ་བ་ད། རི་དྭགས་སྔོན་འགོར། རི་དྭགས་ཕི་ལ་བྲོས་འགྲོ་བ་ར། ཨ་ནི་ཁོ་རྒྱབ་ལོགས་ལ་ཤིང་རྟ་རྒྱབ་བསྡད་ནས་ནི་འགྲོ་བ་ར། རྒྱལ་པོ་དེ་ཤིང་རྟ་སྒང་ལ་ཡོད་རེད། དེ་ནས་ཤིང་རྟ་དེ་ལ་ཁ་ལོ་བ་ཅིག་ཡོད་ར། འོ་དེ་ཟེར་བ་ད། རི་དྭགས་ཀྱི་རྗེས་སུ་འགྲོ་བའི་རྒྱལ་པོ། ལག་ན་མདའ་གཞུ་ཅན་ཟེར། ད་རྒྱལ་པོ་ལག་པ་ལ་ག་རེ་མདའ་དང་གཞུ་ཡོད་རེད། དེ་ནས་ཤིང་རྟ་ལ་ཞོན་པ་ཟེར། ད་ཤིང་རྟ་སྒང་ལ་བསྡད་རྒྱུ་རོ། དེ་ནས་ཁ་ལོ་བ་དང་བཅས་པ་ནི་སྒང་ལ་ཁ་ལོ་བ་ཅིག་ཡོད་རེད། ཁོ་ཚོ་འདི་མཐོང་བར་དེ་དེའི་རྣམ་པ་དེ་ཟེར་བ་ད། ད་དེ་ནས་ད་ཁ་ལོ་བ་ག་རེ་ཟེར་ལབ་ན། རི་དྭགས་དང་རྒྱལ་པོ་ལ་ལྟ་ཞིང་ཟེར། ད་ཁ་ལོ་བ་གིས་འདི་ད་ཤིང་རྟ་དང་ཟེར་བ་ད། ཤིང་རྟ་འདིར་སྟོན་བསྡད་ར། རི་དྭགས་རྗེས་སུ་རྒྱུག་བསྡད་པ་ད། དེ་ནས་ཁ་ལོ་བ་གིས་ད་སྐད་ཆ་བཤད་འགོ་ཚུགས་རེད། ཁ་ལོ་བ་ག་རེ་ཟེར་ལབ་ན། རི་དྭགས་དང་རྒྱལ་པོ་ལ་ལྟ་ཞིང་ཟེར་ན། རི་དྭགས་ལྟ་ཡི་དེ་ཡང་རྒྱལ་པོ་ལ་ལྟ། རི་དྭགས་མདུན་ལ་བྲོས་རེད་ར། ཨ་ནི་རྒྱལ་པོ་རྒྱབ་ལོགས་ལ་ཡོད་ར། ཁོ་རྒྱབ་ལ། ཨ་ནི་རི་དྭགས་ལ་རྒྱལ་པོ་ལྟ། རི་དྭགས་ལ་ལྟ་རྒྱལ་པོ་ལྟ། འདི་ག་རེ་ཟེར་ལབ་ན། འབོད་ཚིག་དང་ལྡན་པ། འབོད་ལབ་དེ་ང་ཚོ་དེ་འབོད་ཚིག་རེད་ར། སྐད་བཏང་ཞིག་ར། ཚིག་དང་ལྡན་པ། ཚིག་དང་ལྡན་པ་ཟེར་དེ་ང་ཚོ་ད་རང་ལེགས་སྦྱར་ནང་ལ་ག་རེ་ཨ་ཡུ་ཤི་མཱན་ཟེར་གི་ཡོད། ཨ་ཡུ་ཤི་མཱན་ལ་དེ་ང་ཚོ་ཚེ་རིང་རྒྱུ་ཟེར་ཡ་ཅིག་རོ། དེ་རེད་ད། ཚེ་རིང་ཡ། ཚིག་དང་ལྡན་པ། གང་བའི་གཞུ་ལ་མདའ་བསྟན་ཅིང་། ཀྲིཤ་ན་སར་ལྟ་བར་གྱུར། རི་དྭགས་བུ་ཡི་རྗེས་བསྙེགས་པའི། མདའ་ལྡན་མངོན་སུམ་ཤིན་ཏུ་མཐོང་། ད་ཁོ་རྒྱལ་པོ་ལ་ལྟ་གི་རི་དྭགས་ལ་ལྟ་གི་ན་ག་ལབ་ན། འོ་ཚིག་དང་ལྡན་པ་རྒྱལ་པོ་ཁྱོད་རང་ག་ལབ་ན། གང་བའི་གཞུ་ལ་མདའ་བསྟན་ཅིང་། གང་བའི་གཞུ་ལ་ཙམ་གཞུ་འདུག་འཐེན་བཞག་རྒྱུ་ཡོད་ར། འཐེན་ཚར་རྒྱུ་དེ་གང་གང་འཐེན་བཞག་རྒྱུ། གང་བའི་གཞུ་ལ་ཨ་ནི་མདའ་བཞག་བཞག་ཡོད་ར། ད་ག་ལབ་ན་རྒྱལ་པོ་ཡོད་ནི་མདའ་འཐེན་ནི་ད་རི་དྭགས་རྒྱབ་ལ་འགྲོ་བསྡད་ཡོད་ར། ད་དེ་གི་རྣམ་པ་དེ་ག་འདྲ་རེད་ན། རི་དྭགས་དེ་འགྲོ་འགྲོ་རེད། ཁོ་གཉིས་རི་དྭགས་རྗེས་སུ་འགྲོ་བ་རེད། ཨ་ནི་ཤིང་རྟ་སྒང་ལ་ཡོད་ད་རྒྱལ་པོ་ག་རེ། མདའ་འདུག་འཐེན་བསྡད་ཡོད་ད། ང་ཚོ་ཚད་ལ་ཡོད་མདའ་ཚད་ནི་འཐེན་ནི་ད་འདུག་རྒྱབ་ཕྱོགས་སུ་ཕྱིན་བསྡད་ཡོད་རེད། ད་དེ་ལ་ད་ཁ་ལོ་བ་ཟེར་བ་རེད་ད། གང་བའི་གཞུ་ལ་མདའ་བསྟན་པ། ཨ་ནི་ཀྲིཤ་ན་ལྟ་བར་ཀྲིཤ་ན་སར་ལྟ་བར་གྱུར་ལབ་ན་ཁ་སང་ཐ་སྙད་འབྲེལ་བ་ལས་སོ། དེ་རི་དྭགས་དེ་ཟེར་བ་རེད། རི་དྭགས་དེ་ཀྲིཤ་ན་སར་ལ་ཤོར་ཤ་བ་ཟེར་ན་དེ་ཟེར་བ། དེ་ལ་ལྟ་བ། ཨ་ནི་ག་རེ་རྒྱལ་པོ་ལ་ག་ཁྱོད་རང་གི་གཞུ་གང་འཐེན་བྱས་ནས་ནི་རི་དྭགས་ཀྲིཤ་ན་ལྟ་དེ་ཤོར་རོ། ལྟ་ཟེར་ན་དེ་ཚད་དེ་རོ། མདའ་དེ་ཚད་དེ་རོ། དེ་ལྟ་བུ་རྒྱལ་པོ་ཁྱོད་རང་ད་ག་ལབ་ན། ག་རེ་འགྲོ་འདུག་ལབ་ན། རི་སྐྱེས་བུ་ཡི་རྗེས་བསྙེགས་པའི། མདའ་ལྡན་མངོན་སུམ་ཤིན་ཏུ་མཐོང་། རི་སྐྱེས་བུ་ཡི་རྗེས་བསྙེགས་པའི་མདའ་ལྡན། ད་འདི་སྐབས་སུ་མདའ་ལྡན་ལབ་ཡ་དེ་འདོད་ལྷ་ཟེར་འགྲེལ་བཤད་རྒྱག་ཤེས་རོ། ད་ཟེར་ཡ་དེ་ག་རི་སྐྱེས་བུ་ཡི་ལ་རྗེས་བསྙེགས། རི་སྐྱེས་བུ་ཡི་རྗེས་བསྙེགས་པའི་མདའ་ལྡན་འདོད་ལྷ་མངོན་སུམ། ད་མངོན་སུམ། ད་འདི་དཔེ་བཞག་པ་རེད་ད། འདོད་ལྷ་དེ་ད་ག་རེ་ལབ་ན་རི་སྐྱེས་བུ་ཡི་རྗེས་སུ་བསྙེགས་པ་ནང་བཞིན་རྒྱལ་པོ་ཁྱོད་རང་ཡང་ག་རེ་མདའ་འདུག་ཟིན་བྱས་ནི་ག་རེ་ཨ་ནི་རི་དྭགས་ཀྱི་རྗེས་སུ་བསྙེགས་པ་རོ། རྒྱལ་པོ་ཁྱོད་རང་མདའ་གང་འཐེན་བྱས་ནི། ཨ་ནི་རི་དྭགས་ཀྱི་རྗེས་སུ་བསྙེགས་པ་དེ་ད་ག་རེ་འགྲོ་འདུག་ལབ་ན། འདོད་ལྷ་དེ་རི་སྐྱེས་བུ་རྗེས་ལ་བསྙེགས་པ་འགྲོ་འདུག་ཟེར་བ་ད། དེ་དཔེ་བཞག་ཡ་ཞོར་དེ་ནང་བཞིན་འགྲོ་འདུག་ཟེར་ཡ་ཞོར། ད་འདི་ནང་ལ་འགྱུར་འདི་ནང་མདའ་ལྡན་འདོད་ལྷ་ཟེར་འགྱུར་བྱ་ཡིན་ནའི་འདི་སྐབས་སུ་ཤང་ཀར་རེད་ཞོར། ཤང་ཀར་བྷག་ཝན་ཤང་ཀར་མདའ་ལྡན་ལབ་ཡ་དེ་པི་ན་ཀ་ཟེར་ཡ་དེ་ཡིན་རྒྱུ། པི་ན་ཀ་ཟེར་ཁ་སང་འདི་ནང་ལས་སོ། སྤྲིན་གྱི་ཕོ་ཉ་ནང་ལས་སོ། པི་ན་ཀ་ཟེར་ཡ་དེ། པི་ན་ཀ་ཟེར་ཡ་དེ་འདི་མདའ་གཞུ་ཅན་ཟེར་བ་ཟེར་ཡ་དེ། མདའ་དང་གཞུ་ཡོད་མཁན་ཟེར་ཡ་ཞོར། ཤང་ཀར་འདི་ག་སུ་འདོད་ལྷ་ལ་ཟེར་བའི་གང་དུ་ཀྱང་ད་མདའ་དང་ལྡན་པ་མདའ་ལྡན་ཟེར་རེད། ཤང་ཀར་འདི་ད་ག་ལབ་ན་རི་སྐྱེས་བུ་ལབ་དེ་ཡིན་རྒྱུ་ཡིན། འདི་རེད། འདི་སྐབས་སུ་ཡ་གྱ་ལ་ཞིག་འདུག་ད་དེ་ཡང་སྒྲུང་དང་འབྲེལ་བ་ཞིག་ད་ག་ལབ་ན་ཤང་ཀར་གྱིས་ནི་ཡ་གྱ་ཟེར་ཡ་ཞོར། དེ་གི་རྣམ་པ་དེ་ད་རྒྱལ་པོ་ད་ལྟ་རི་དྭགས་ངོ་འདི་ཡོད་ར། རྒྱལ་པོ་གིས་རི་དྭགས་ལ་མདའ་ཚད་དེ་དེ་ད་ག་ལབ་ན། ཤང་ཀར་གྱིས་རི་སྐྱེས་བུ་ང་ཡ་གྱ་ལ་འདི། དེ་ལ་མདའ་རྒྱབ་སྟེ་ཚིག་པའི་རྣམ་པ་ཞིག་ཡོད་ར། འོ་དེ་འགྲོ་འདུག་ཟེར་ཏེ་ཁ་ལོ་བ་དེ་ཟེར་བ་མདོར་བསྡུས་ན་དེ་ལ་དཔེ་བཞག་པ་ར། དེ་ནང་བཞིན་མཐོང་གི་འདུག་ཟེར། ད་རྒྱལ་པོ་ག་རེ་རྒྱལ་པོ་གིས་ད་སྐད་ཆ་བཤད་དགོས་ཟེར། རྒྱལ་པོ་གིས་ཀྱེ་ཁ་ལོ་བ་གང་ལ། ཁ་ལོ་བ་གིས་རྒྱལ་པོ་ལ་ག་རེ་ལབ་ཟེར། འབོད་ཚིག་དང་ལྡན་པ་ཟེར་ཞོར། འོ་དེ་ཚང་མ་ཡང་སྐད་དང་ལྡན་པ་དེ་ཟེར་ཡོད་ར། ཚིག་དང་ལྡན་པ་ཟེར་ཡང་། ཁ་ཤས་ལ་ཀྱེ་ཟེར་གི་འདུག་ཀྱེ་ལབ་ན་ཡང་ང་ཚོ་ཚིག་མཐོ་བོ་ཞེ་དྲག་མ་ཡིན་པར། ཚིག་དང་ལྡན་པ་ཟེར་ཡ་དེ་དེ་ཚིག་ག་ལ་བ་ད་ཞེ་ས་གི་ཚིག་འགྲོ་ར། ད་རྒྱལ་པོ་ཁོ་རང་མཐོ་བོ་ར། དེ་ཡིན་ཙང་ཀྱེ་ཁ་ལོ་བ་ཧེ་ཟེར་ཡ་ཞིག་རོ་ང་ཚོ། ཁ་ལོ་བ། ཨ་ནི་རི་དྭགས་དེ་ཡུ་ཅག་རྒྱང་རིང་པོར་དྲངས་ན། རི་དྭགས་དེ་གི་རོ། ད་ནི་ཁོ་གཉིས་རི་དྭགས་ཀྱི་སྔོན་དེ་རོ། རི་དྭགས་དེ་གི་ཡུ་ཅག་ཟེར་ན་ང་ཚོ་ཟེར་ང་གཉིས་ཟེར་ཡ་ཞིག་རོ། ཡུ་ཅག་བ་ཡམ་ཟེར་ཡ་ཞིག་རོ། ཨ་ཧམ། བ་ཡམ་ཟེར་ང་ཚོ་མཚམས་མཚམས་ཨུ་ཅག་ལན་ཨ་ཤིན་ཨ་ཤིན་ཡུ་ཨུ་ཅག་ཟེར་བྱས་ཅིག་ཡུ་ཅག་ཟེར་གི་རོ། རྒྱང་རིང་པོར་དྲངས་ད་རི་དྭགས་དེ་ང་གཉིས་དཔེ་ཐག་རིང་པོ་ཅིག་ཁྱེར་སླེབས་སོང་ཟེར་བ་དང་མདོར་བསྡུས་ན་འགྲིག་ས། རྒྱང་རིང་པོ་དྲངས་དྲངས་ན་ལབ་ན་རྒྱང་རིང་པོ་ད་ཚུར་དྲངས་ནས་ཁྱེར་སླེབས་སོང་ཟེར། ད་ཁོ་ལ་ཕ་གི་ནས་ཁོ་གཉིས་མཐོང་རོགས་རི་དྭགས། ཨ་ནི་རི་དྭགས་དེ་སེར་པོ་ཟིན་ད་རྒྱབ་ལོགས་རྒྱུག་ཅིག་རི་དྭགས་དཔེ་མགྱོགས་པོ་ར། ཨ་ནི་རྒྱབ་ལོགས་རྒྱུག་ནས་ཤུ་རུམ་ཐག་རིང་པོ་ཞིག་སླེབས་རོགས་དེ་ཟེར་བ། རི་དྭགས་འདི་ཡུ་བ་ཅག་རྒྱང་རིང་པོར་དྲངས་ན་ང་ཚོ་ཐག་རིང་པོ་ཞིག་ཁྲིད་སླེབས་སོང་ཟེར། འདི་ནི་ད་དུང་ཡང་ད་རི་དྭགས་འདི་ད་ལྟ་ཡང་ག་རེ་བྱེད་འདུག་ལབ་ན་ད་ཡང་ཚིགས་བཅད་ཞིག་བར་ད། དགའ་བའི་དྲན་པ་འཁྱོག་པོའི་གདོང་འདི། སྐད་ཅིག་རེ་བཞིན་ཤིང་རྟ་ལ་ནི་ལྟ་བྱེད་ཅིང་། ནོན་པའི་ཉག་ཕྲན་བ་ལ་མཚར་བའི། རོ་སྨད་དག་ནི་བྲང་གི་ཁོངས་སུ་སྡུད་པར་བྱེད། ངལ་བའི་ཁ་ནས་ཀུན་ཏུ་ལྷུང་བའི། ཞལ་བསིལ་རྩྭ་རྣམས་ལམ་གྱི་ངོས་སུ་བཀྲམ་བཞིན་དུ། མིག་རྩེ་ས་ལ་ཡུད་ཙམ་རེག་སྟེ། ནམ་མཁའི་དབྱིངས་ན་མཆོང་ཞིང་རྒྱུག་པར་བྱེད་ལ་ལྟོས་ཟེར་ཡ་ཅོ་ར། ཁྱོད་ཚོ་འདི་མཐོང་མྱོང་ཡོད། ཤ་དེ་ཚོ་མཆོང་ནས་འགྲོ་ཡ་དེ་མཐོང་མྱོང་ཡོད། ཤ་བ་དེ་ཚོ་དཔེ་ཤང་ས་མཆོང་ཡོད། གནམ་ལ་འཕུར་ནང་བཞིན་འགྲོ་མི་འདུག་ད་ང་ཚོ་དེ་National Geographic་ལ་ཡི་དང་དེ་འདྲ་མང་པོ་ལྟ་གི་ར། རི་དྭགས་དེ་ཚོ་ཤ་བ་དཔེ་མགྱོགས་པོ་ཡོད། མཚམས་མཚམས་རྒྱུག་གི་ར། རྐང་པ་ས་ལ་ཉིད་ཐུག་ཡོད་མེད་ཧ་གོ་མ་རེད། ད་འདི་ནས་མགྱོགས་པོ་ཤང་ས་མཆོང་གི་ར། ད་དེའི་རྣམ་པ་དེ་ཟེར་བ་ད། ད་ཁོ་གཉིས་ཀྱིས་རི་དྭགས་དེ་འདུག་རྒྱབ་ལ་འགྲོ་དོར་ད། ད་ག་རེ་ཟེར་བ་རྒྱལ་པོ་གིས། ད་ང་གཉིས་ཐག་རིང་པོ་ཞེ་པོ་ཅིག་ཁོ་རྒྱབ་ལ་རྒྱུག་ལས་རེད་ཟེར་རོ། ཡིན་ན་ཡང་རི་དྭགས་དེ་ད་ལྟ་ག་རེ་བྱེད་ཀྱི་འདུག་ཟེར་ན། རི་དྭགས་དཔེ་ཐང་ཆད་ཡ་ཟེར་མི་འདུག་ག་རེ་ལབ་ན་ག་རེ་བྱེད་ཀྱི་འདུག་ཟེར་ན། དགའ་བའི་མགྲིན་པ་འཁྱོག་པོའི་གདོང་གིས། ད་རི་དྭགས་དེ་ཁོ་གཉིས་མདུན་ལ་འགྲོ་བསྡད་རོ། ཨ་ནི་དགའ་བའི་མགྲིན་པ། རི་དྭགས་དེ་གི་ད་མགྲིན་པ་ཡིན་ན་མགྲིན་པ་སྙིང་རྗེ་མོ་མཛེས་པ་དང་ལྡན་པ་མཛེས་སྡུག་ལྡན་པ་གི་མགྲིན་པ་དེ་དག་གི་འཁྱོག་པོའི་གདོང་གིས་འདུག་རྒྱབ་ལོགས་ལྟ་གི་ཁོ་གཉིས་འདུག་དུས་ནི་རྒྱབ་ལོགས་ལྟ་གི་འདུག་ཟེར་བ་ད། རི་དྭགས་དེ་སྤྲུལ་སྤྲུལ་རྒྱབ་ལོགས་ལ་སླེབས་དུས་ལྟད་མོ་ལྟ་གི་རོ། ཨ་འདྲ་རྒྱབ་ལོགས་ལྟ་ཡ་དེ་ཟེར་བ། འཁྱོག་པོའི་གདོང་གིས་རྒྱབ་ལོགས་ལྟ་ནས་ད་ག་ལབ་ན་སྐད་ཅིག་རེ་བཞིན་སྐད་ཅིག་སྐད་ཅིག་འདི་ལྟ་གི་ལྟ་གི་ལྟ་གི། ཤ་བ་དེ་ཚོ་སྤྲུལ་ཙམ་ཅིག་ཡོད་རེད། ཨ་ནི་སྤྲུལ་མགོ་རྒྱབ་ལོགས་ལྟ་གི་རོ། སྟག་ལ་སོགས་པ་ཁོ་ཚོ་གི་ངོ་ཡོང་གི་རེད། སྐད་ཅིག་རེ་བཞིན་ཤིང་རྟ་ལ་ལྟ་ཞིང་། ད་ཤིང་རྟ་ཁོ་གཉིས་ལ་ཁོ་ད་ལྟ་རི་དྭགས་དེ་ངོ་མཁན་ལ་ལྟ་མཁན་ཞིག་ཡོད་རོ། དེ་ཤིང་རྟ་དེ་རོ། དེ་ཚོ་ཤིང་རྟ་ལ་འདུག་རྒྱབ་ལོགས་སླེབས་ག་ཚོད་སླེབས་འདུག་ད་ཐག་ཉེ་བོ་སླེབས་འདུག་ཐག་རིང་པོ་སླེབས་ཁོ་ལྟ་གི་རོ། མགོ་རྒྱབ་ལོགས་ལྟ་གི་ལྟ་གི་བྱས་ཞོར་རོ། མདོར་ན་མགོ་རྒྱབ་ལོགས་འདུག་ཁོ་གཉིས་ལ་ཇི་ལྟ་ཅིག་ཅིག་ཟེར་བ་ད་ཤིང་རྟ་ལ་ནི་ལྟ་ཞིག་བྱུང་ད་མགོ་དེ་འདུག་རྒྱབ་ལོགས་ཀྱོག་བྱས་ནས་ང་གཉིས་ལྟ་གི་ལྟ་གི། ཨ་ནི་རྣོན་པོའི་ཉག་ཕྲན་འབབ་ལ་མཚར་བས་ཟེར་ན། ཉག་ཕྲན་ལབ་ན་མདའ་བྱེད་རོ། རྣོན་པོ་ལབ་ན་མདའ་རྣོན་པོ་བྱེད། ད་རྒྱལ་པོ་ལག་པ་མདའ་རྣོན་པོ་བྱེད་རོ། མདའ་རྣོན་པོ་དེ་འབབ་ལ་ལ་འཛིན་པ་གཟུགས་པོ་སྒང་འཁེལ་གི་རོ། གཟུགས་པོ་སྒང་ལ་འབབ་ལ་ཟེར་བ་ད། མཚར་བས་ལབ་ན་ཞེད་པ་འཇིགས་པ་ཡིན་ན་སྐྲག་པ་ཟེར་རོ། ད་ཁོ་ལ་མདའ་དེ་འཁེལ་གི་རེད་བསམ་ནས་ནི་ཞེད་པ་རོ། འོ་དེ་ཟེར་བ་ད། རྣོན་པོའི་ཉག་ཕྲན་འབབ་ལ་མཚར་བས། ཨ་ནི་རོ་སྨད་དག་ནི་བྲང་གི་ཁོངས་སུ་སྡུད་པར་བྱེད་ཟེར། རོ་སྨད་དག་ནི་ཟེར་ན་གཟུགས་པོ་གི་ད་རྐང་པ་གཉིས་ཟེར་བ་ད། གཟུགས་པོ་གི་ང་ཚོ་སྟོད་དང་ཁོག་སྟོད་དང་ཁོག་སྨད་ཟེར་གི་ཡོད། ད་ཁོ་འདུག་རྒྱུག་བསྡད་ན་ཀ་རྐང་པ་རི་དྭགས་དེ་ག་རེ་རྐང་པ་ཨ་འདྲས་བྱས་ནས་རྐང་པ་རྒྱབ་ལོགས་ཨ་འདྲས་ཞིག་ཡོད། མ་རྒྱུག་ཙམ་ཨ་འདྲས་ཞིག་ཡོད། རྟ་དང་ཚོ་ད་ཞིག་རྐང་པ་དེ་ཡར་འདུག་ཟེར། ད་རོ་སྨད་དག་ནི་བྲང་གི་ཁོངས་སུ་སྡུད་པར་བྱེད་ན་བྲང་ལབ་ན་བྲང་དེ་རོ། ད་ཁོ་ཚོ་འདྲས་རྒྱུག་ན་རྐང་པ་དེ་ཨ་འདྲས་ཞིག་ནས་དེ་ཡར་བཞག་ཡོད་རོ། མགྱོགས་པོ་རྒྱུག་ཙམ་པ། འོ་དེ་ཟེར་བ་ད། རྐང་པ་དེ་འདུག་མགྱོགས་པོ་མགྱོགས་པོ་རྒྱུག་ན་རྐང་པ་དེ་ཡར་བྲང་ཁ་ཡར་བཞག་ཡོད་རོ་ཁོ། མ་འདུག་རྐང་པ་འདུག་ཡུག་དུས་ཙམ་པ་འདི་ཟེར་བ། བྲང་གི་ཁོངས་སུ་སྡུད་པར་བྱེད། ངལ་བའི་ཁ་ནས་ཀུན་ཏུ་ལྷུང་བའི་ཞལ་བསིལ་རྩྭ་རྣམས་ཟེར་ཙམ་པ་ག་ལབ་ན། ད་ཁོ་ཐང་ཆད་དེ་བར་རྒྱུག་ནས་ད་དེ་ཐང་ཆད་བ་ར། རྒྱལ་པོ་དང་ཁ་ལོ་བ་དེ་ད་ཐོ་ཅོག་གོ་ཅོག་ལེན་འོང་གི་ར། ཨ་ནི་ཁོ་རྩྭ་ཟ་བསྡད་ཡོད་ཀྱི་ར། ཨ་ནི་ཅིག་སླེབས་པ་དང་སྤྲོད་འགྲོ་གི་ར། ཨ་ནི་རྩྭ་ཟ་གི་ཟེར་ཁ་ནང་ལ་རྩྭ་ཡོད་ར། དེ་ཟེར་བ། ངལ་བའི་ཁ་ནས་ཀུན་ཏུ་ལྷུང་བའི། ཁོ་རང་གི་ཐང་ཆད་པའི་ཁ་ནས་ད་རྩྭ་ཚོ་མར་ཟགས་བསྡད་ཡོད་ར། ཀུན་ཏུ་ལྷུང་བ་ཟེར་ན་མར་ཟགས་བསྡད་ཡོད་ར། ཟགས་དེ་ད་ག་ར་ཞལ་བསིལ་རྩྭ་རྣམས་ལབ་ན། ཞལ་བསིལ་ལབ་ན་ཕྱེད་ཀ་ཟ་ཟེར་རྒྱུ། ཁ་ནང་ལེན་ནས་ད་འདུག་ཟེར་ང་ཚོ་སྡོད་ཀྱི་ཡོད། དེ་ཙམ་གྱིས་རྩྭ་དེ་ད་ག་རེ་ལམ་གྱི་ངོས་སུ་བཀྲམ་བཞིན་དུ་ལབ་ན། ད་ཁ་ནང་གི་རྩྭ་དེ་ཚོ་མར་ཟགས་གི་ཟགས་གི་ཟགས་གི་ནི་ལམ་གྱི་ངོས་ལ་བཀྲམ་ལབ་ན། དེ་ཁོ་འདུག་སེ་མར་རྒྱུག་འགྲོ་དུས་འདི་ལ་རྩྭ་ཟགས་གི་ཟགས་འགྲོ་གི་རོ། ལམ་གྱི་ངོས་ལ་རྩྭ་ནི་ལམ་གྱི་ངོས་སུ་བཀྲམ་བཞིན་དུ། བཀྲམ་གི་བཀྲམ་གི་ནི་མིག་རྩེ་ས་ལ་ཡུད་ཙམ་རེག་སྟེ། ནམ་མཁའི་དབྱིངས་ལ་མཆོང་ཞིང་རྒྱུག་པར་བྱེད་ལ་ལྟོས། ལྟོས་ཟེར་ཏེ་ལྟ་ལྟ་ད་ཟེར་ཡ་ཞུ་བ། དེ་ག་ལབ་ན་མིག་རྩེ་ལབ་ན་མིག་པ་ལབ་ན་རྐང་པ་དེ་རོ། རྐང་པ་གུ་ལ་ཞིག་ང་ཚོ་སེན་མོ་རོ་ཞུ། འོ་དེ་ལ་མིག་པ། མིག་པ་རྩེ་དེ་ག་ས་ལ་ཡུད་ཙམ་ས་ལ་ད་ག་ཐུག་མ་ཐུག་ཅིག་འདུག་ཟེར་བ། ད་ཤ་དེ་ཚོ་རྒྱུག་རྒྱུ་མཐོང་ཡོད་དེ་ཐུག་བྱེད་ཀྱི་འགྲོ་མཐོང་དོ། ཡུད་ཙམ་རེག་སྟེ་ནམ་མཁའི་དབྱིངས་ལ། ད་ནམ་མཁའ་དབྱིངས་ལ་འགྲོ་རྒྱུ་འགྲོ་མཐོང་། ནམ་མཁའ་ས་ལ་རེག་གི་ཡོད་ན་མེད་ན་སེམས་ཐེ་ཚོམ་འགྲོ་གཅིག་འདུག་ཟེར་བ། ད་ཤ་དེ་མཆོང་ཟེར་འདྲ་འགྲོ་ཡོད། ཨེ་མགྱོགས་པོ་ས་ལ་ཐུག་ཡོད་ན་མེད་ན་ང་ཚོ་ཧ་གོ་མ་རེད། དེ་འདྲ་མགྱོགས་པོ་རྒྱུག་འོ་དེ་ཡི་ད་ག་རེ་ན་ནམ་མཁའི་དབྱིངས་ན་མཆོང་ཞིང་རྒྱུག་པར་བྱེད་ལ་ལྟོས། ད་ནམ་མཁའ་གི་དབྱིངས་ན་ནམ་མཁའ་ལ་འགྲོ་རྒྱུ་རེད། ད་མདོར་ན་ས་ལ་ཐུག་མི་འདུག་ནམ་མཁའ་ན་ནི་ག་རེ་མཆོང་ནས་རྒྱུག་བཞིན་པ་དེ་ལ་ད་ལྟ་ད་ལྟོས་ད་ཟེར་ཞོར་རོ། ཁ་ལོ་བ་ལ་ཟེར་བ་ད་ངོ་མཚར་དང་བཅས། ད་ལྟ་ཧང་སང་ནི་ཀ་རྒྱལ་པོ་ག་རེ་ལབ་ན། ཨ་ནི་ཀྱེ་མ། རི་དྭགས་འདི་དེང་ཁོ་ནར་རྗེས་སུ་འགྲོ་བ་བདག་ཅག་གིས་བསྒྲིམས་ཏེ་མཐོང་བར་བྱ་བའི་ཡུལ་ཉིད་དུ་གྱུར་ཏོ་ཟེར། ད་ལྟ་རྒྱལ་པོ་ཧང་སང་ད་ཁོ་གཉིས་འདི་འདྲ་ཞིག་མགྱོགས་པོ་རྒྱུག་བསྡད་ཡོད་རེད། ཡིན་ནའི་ད་ལྟ་ག་རེ་ལབ་ན་རི་དྭགས་འདི་ད་ལྟ་ཡ་ད་ག་རེ་བདག་ཅག་གིས་བསྒྲིམས་ཏེ་མཐོང་བར་བྱ་བའི་ཡུལ་ཉིད་དུ་གྱུར་ཏོ་ཟེར་ན་ག་རེ་མིག་གིས་བསྒྲིམས་ད་དཔེ་ཐག་རིང་པོ་ནང་སུ་མིག་བསྒྲིམས་ལྟ་གི་ཡོད། འོ་དེ་ཟེར་བ་ད་ད་ལྟ་ང་གཉིས་འཁྲིས་ལ་སླེབས་ཀྱི་མི་འདུག་ཟེར་བ། མདོར་བསྡུས་ན་རི་དྭགས་འདི་ད་ནི་མིག་གིས་མཐོང་ཚད་ཟེར་ལ་ཕར་ཕར་རྒྱུག་བསྡད་ཡོད་རེད། དེ་ཡིན་ཙང་ང་གཉིས་འདི་འདྲ་ཤུགས་ཆེན་པོ་རྒྱུག་རེད། ད་ལྟ་རི་དྭགས་འདི་ཡིད་ཆེས་ཟིན་གྱི་མི་འདུག་ཟེར་བ། མདོར་བསྡུས་ན་ད་ལྟ་ག་རེ་ལྟ་ཙང་བསྒྲིམས་ཏེ་མཐོང་བར་བྱ་བའི་ཡུལ་ཉིད་དུ་གྱུར་ཏོ་ཟེར་ཙམ་པ་ག་རེ་མིག་གིས་ད་ལྟ་ཨ་འདྲས་བསྒྲིམས་ལྟ་འོ་ང་གཉིས་ད་ལྟ་འཁྲིས་ལ་སླེབས་ཀྱི་མི་འདུག་ཟེར་བ། མདོར་བསྡུས་ན་ད་ཁ་ལོ་བ་ལ་ཟེར་བ་རོ། ཨ་ནི་ཁ་ལོ་བ་ཡི་ཚེ་དང་ལྡན་པ་རྒྱལ་པོ་ལ་ཟེར་བ་རོ། ཨ་ཡུ་ཤུ་ཅན། འདབ་ཀྱི་ས་འབུར་གཤོང་ཅན་དུ་མཐོང་ནས་སྲབ་འཐེན་ཏེ། དེའི་ཕྱིར་འདི་རིང་དུ་གྱུར་ཏོ། འོན་ཀྱང་ད་ནི་ཐང་ཁོད་སྙོམས་པར་སླེབས་པས་དཀའ་ཚེགས་མེད་དོ། འོ་ད་རྒྱལ་པོ་གིས་ག་རེ་ང་གཉིས་ད་ལྟ་རྗེས་ཟིན་གྱི་མི་འདུག་ཟེར། མདོར་བསྡུས་ན་ཚིག་འདི་འདྲ་ཞིག་ལབ་རོ། ད་ང་གཉིས་ད་ལྟ་འདུག་མིག་བསྒྲིམས་ཏེ་ལྟ་དགོས་ཡ་འདྲ་ཆགས་ཀྱི་འདུག་ག་རེ་ཟེར། མདོར་བསྡུས་ན་ག་རེ་ད་ལྟ་ང་གཉིས་རྗེས་ཟིན་གྱི་མི་འདུག་པས་ཐག་རིང་པོ་འགྲོ་གི་འདུག་ད་ལྟ་གི་རི་དྭགས་ཀྱི་རྗེས་ཁོང་ཉེ་གི་མི་འདུག་ཟེར། ཁ་ལོ་བ་ག་རེ་ཚེ་དང་ལྡན་པ་རྒྱལ་པོ། བདག་གིས་ང་རང་གིས་ག་རེ་ལབ་ན་ས། ད་ ད་ཁོ་གཉིས་ས་སྒང་ལ་འགྲོ་གི་རོ། ཤིང་རྟ་བཏང་བསྡད་ར་ས་སྒང་ལ་རོ། དེ་ཡིན་ཙང་ས་འབུར་གཤོང་ཅན་དུ་ཟེར་ན། ས་འབུར་གཤོང་ལབ་ན་ས་བདེ་བོ་མ་ཡིན་པ། ཁོད་སྙོམས་པོ་མ་ཡིན་པ། འདི་ས་འབུར་ལབ་ན་ཡར་འདུག་ཐོན་བསྡད་ཀྱི་དེ་རོ། གཤོང་ལབ་ན་མར་དོང་དོང་། ཁོད་སྙོམས་པོ་མིན་ན་ནི་ཤིང་རྟ་འགྲོ་ཐུབ་མ་རོ། དེ་ཟེར་བ་ད། ས་འབུར་གཤོང་ཅན་ཡིན་ཙང་པ་ནི་མགྱོགས་པོ་བཏང་ཐུབ་མ་རོ། དེ་ཡིན་ཙང་ངའི་ཁ་ལབ་ན། ཁ་ལོ་བ་ང་རང་གིས་ནི་ཁ་ལབ་ན་ས་དེ་འབུར་གཤོང་ཅན་ཡིན་ཙང་ས་དེ་ཁོད་སྙོམས་པོ་མིན་ཙང་། ཨ་ནི་ང་རང་གིས་ད་སྲབ་འཐེན་དེ་ལབ་ན་སྲབ་ལབ་ཙམ་པ། རྟ་གི་སྲབ་ཡོད། མགོ་ལ་ཅིག་ཡོད་གོ་ཡོད་ང་ཚོ། འོ་དེ་ཟེར་བ་ད་སྲབ་ལབ་དེ་རྟ་གི་སྲབ། སྲབ་འཐེན་དེ་ལབ་ཙམ་པ། སྲབ་འཐེན་ཡིན་ཟེར་བ་འཐེན་ལབ་ན་ད་མགྱོགས་པོ་རྒྱུག་ན་ནི་ཤིང་རྟ་ཁ་ལོ་ལོག་སྲིད་ཀྱི་རོ། དེ་ཡིན་ཙང་ས་བདེ་བོ་མེད་ཙང་ངས་དེ་བཀག་བཞག་ཡིན་ཟེར་བ་ད་དེ། དེ་ཡིན་ཙང་ང་གཉིས་ཐག་རིང་པོ་ཆགས་རེད་ཟེར་ཡ་ཞོར་རོ། དེའི་ཕྱིར་འདི་རང་དུ་གྱུར་ཏོ། རི་དྭགས་དེ་ང་གཉིས་དེ་ཐག་རིང་པོ་ཆགས་རེད་ཟེར་ཡ་ཞོར་རོ། མདོར་བསྡུས་ན་ག་རེ། ས་ཁོད་སྙོམས་པོ་མི་འདུག་དེ་ཡིན་ཙང་ངས་རྟ་བཀག་བཞག་ཡིན། རྟ་བཀག་བཞག་པ་ལ་བརྟེན་ནས་ང་གཉིས་ད་རི་དྭགས་ཀྱི་རྗེས་ཟིན་གྱི་ཡོད་མ་རེད་ཟེར་བ། འོན་ཀྱང་ཟེར་ད། ཡིན་ན་ཡང་ད་ག་རེ། ད་ལྟ་ག་རེ་ལབ་ན་ང་གཉིས་ཐང་ཁོད་སྙོམས་པར་སླེབས་པས་དཀའ་ཚེགས་མེད་དོ་ཟེར་ཡ་ཅིག་ད་ལྟ་ང་གཉིས་ད་ས་བདེ་བོ་ལ་སླེབས་ཚར་རེད་ཟེར། ད་རང་ད་ངས་ཟེར་བ་ད་ད་ལྟ་བར་དུ་ཟེར་བ་ར། ས་ཁོད་སྙོམས་པོ་མེད་ཙང་ནི་བཀག་རེད། བཀག་ཡིན་ཙང་རྟ་གི་སྲབ་དེ་འཐེན་ཡིན་ཙང་ཨ་ནི་རྟ་དེ་ག་རེ་འགྲོ་རོ། དེ་ཡིན་ཙང་ང་གཉིས་ཐག་རིང་པོ་ཆགས་རེད། ད་ཡིན་ན་ཡང་ད་ལྟ་ད་ང་གཉིས་ས་ཁོད་སྙོམས་པོ་ལ་སླེབས་སོང་། དེ་ཡིན་ཙང་ད་དཀའ་ངལ་ཡོད་མ་རེད་ཟེར་ཡ་ཅིག་ར། དཀའ་ཚེགས་མེད་དོ་ཟེར་ན་ག་རེ། རི་དྭགས་ཀྱི་རྗེས་ཟིན་ཡ་ལ་དཀའ་ངལ་ཡོད་མ་རེད་ཟེར་ཡ་ཅིག་ར། ད་རྒྱལ་པོ་དཀའ་ཚེགས་མེད་དོ་ཟེར་བ། ད་ས་ཁོད་སྙོམས་པོ་ལ་སླེབས་སོང་ལབ་ནས་རྒྱལ་པོ་ལ་ཞུས་རོ། རྒྱལ་པོ་ཞུས་ད་རྒྱལ་པོ་ག་རེ། འོ་དེ་ཞིག་ད་དེ་ཡིན་ན་སྲབ་གློད་ཅིག་ལབ་ཙང་ད་སྲབ་མར་འཐེན་ཟེར་ཡ་ཅིག་ར། འཐེན་དེ་ན་རྟ་གི་ཁ་ནང་ད་ལྟ་ལྕགས་ཤིག་ཡོད། ལྕགས་དེ་འཐེན་ཟེར་ན་ཁོ་རང་རྟ་རྒྱུག་གི་མ་རོ། དེ་ཡིན་ཙང་དེ་གློད་ཤོག་ལབ་ན་དེ་གློད་ཤོག་ལག་པ་གིས་གློད་ཤོག་ལབ་ཙང་ད་རྟ་མགྱོགས་བཏང་ཤོག་ཟེར། མགྱོགས་བཏང་ཤོག་དེ་ནི་ཁ་ལོ་བ་གིས་གང་རྩིས་དང་ལྡན་པའི་བཀའ་གནང་བའོ་ཟེར་ཡ་ཅིག་ར། གང་རྩིས་དང་ལྡན་པའི་བཀའ་གནང་བའོ་ཟེར་ན་ག་རེ། རྒྱ་གར་ཟུར་ལ་ཡོད། ཧིན་དིའི་ནང་ལ་ག་རེ་ཇོ་ཨ་གྱ་ཟེར་ཡ་ཅིག་ར། ད་ག་རང་རེད། ད་ཚིག་ད་ག་རང་དེ་གང་ཟེར་ཙམ་པ་ཇོ་ལབ་དེ་རེད་བ། རྩིས་དང་ལྡན་པ་ཨ་ཡུ་ཤི་མན་ཟེར་ཡ་ཅིག་ར། ཨ་ནི་བཀའ་གནང་བའོ་ཟེར་ན་ད་ལྟ་ཁྱོད་རང་གིས་ད་སྲབ་གློད་ལབ་སོང་ད་ག་རང་ཟེར་བ་ད། ཁྱོད་རང་གིས་ག་རེ་གསུངས་པ་ངས་ད་ག་རང་བྱེད་འོ་ཟེར་བ། གང་རྩིས་དང་ལྡན་པའི་བཀའ་གནང་བའོ་ཟེར་ན་ཁྱོད་རང་གིས་གསུངས་པ་ནང་བཞིན་ད་ངས་རྟ་གི་སྲབ་དེ་གློད་ཀྱི་ཡིན་ཟེར་བ། ཞེས་སྲབ་ལྷོད་པར་བྱས་ནས་ཤིང་རྟའི་ཤུགས་ལ་ལྟ་བཞིན་དུ་ཟེར་བ། ད་ཁོ་རང་གིས་རྒྱལ་པོ་གི་བཀའ་ཕབ་པ་ནང་བཞིན་ནི་ཁོ་སྲབ་དེ་གློད་བྱས་རེད་བ། གློད་ནས་ད་ག་རེ་ཟེར་ན། ཤིང་རྟའི་ཤུགས་ལ་ལྟ་བཞིན། ད་ཤིང་རྟའི་ཤུགས་ཟེར་ཙམ་འདི་སྐབས་སུ་ཤུགས་ལབ་ན་ང་ཚོ་མི་གི་ཤུགས་རོ་གོ་དེ་ཡིན་ནའི་ག་རེ་མགྱོགས་ལུས་དུ་ཟེར་བ་རེད། ད་མགྱོགས་ཚད་ཅིག་ཡོད་ར། མྱུར་ཚད་ཅིག་ཡོད་ར། འོ་དེ་ཟེར་བ་ད། མགྱོགས་པོ་འགྲོ་ཡ་གི་ཤུགས་ཅིག་ཡོད་ར། ཤུགས་ཚད་དེ་པར་ཝེག་ལབ། ཨ་ནི་རྩིས་དང་ལྡན་པ་ད་རྒྱལ་པོ་ལ་ཟེར་བ་རེད། ད་གཟིགས་ཤིག་གཟིགས་ཤིག་ཟེར་ན་ལྟོས་དང་ཟེར་བ། ལྟོས་དང་ནི། སྲབ་ལས་ཐར་ནས་མགྱོགས་འགྲོ་འདི་རྣམས་ཉ་བ་ཀུན་ཏུ་བརྐྱངས་གྱུར་ཅིང་། གཡོ་མེད་མགྲིན་པའི་རྔ་ཡབ་ཅོད་པན་སྤྱི་བོའི་གཙུག་ན་ལྷང་ངེར་གནས། རང་གིས་བཙུགས་པའི་འཆི་བའི་བདུད་ཀྱི་མདུང་ཕྲེང་དག་ཀྱང་མ་རེག་པར། མ་རེག་པར། རི་དྭགས་བང་ལ་འགྲན་པ་བཞིན་དུ་རྣ་བ་དྲངས་ཤིང་རྒྱུག་པར་བྱེད། ད་ནི་ཁོ་རང་གི་ཁ་ལོ་བ་གི་སྲབ་གློད་ར། སྲབ་དེ་གློད་ཞིག་བཙུགས་པ་ནི་ག་རེ། ད་རྒྱལ་པོ་ད་ཁོ་ཚོ་ད་རྟ་ཡི་གི་རྒྱུག་སྟངས་ཀྱི་རྣམ་པ་དེ་བྱེད་དགོས། ད་ཡང་ཚིགས་བཅད་དེ་སྲབ་ལས་ཐར་ནས་ན་སྲབ་ལས་ཐར་ཡིན་ཙང་ར། སྲབ་ལས་དུ་བསྡམས་བྱས་ར། དེ་ལས་ཐར་བ་ཡིན་ཙང་ག་རེ། མགྱོགས་འགྲོ་འདི་དག་འདི་སྐབས་སུ་མགྱོགས་འགྲོ་ལབ་ཙམ་པ་མགྱོགས་འགྲོ་ལབ་ན་རྟ་ཟེར་བ་ད། ཇི་ལྟར་མགྱོགས་འགྲོ་ལབ་ན་ཡང་ང་ཚོ་རླུང་ལ་ཡང་འཇུག་དགོས། འདི་སྐབས་སུ་མགྱོགས་འགྲོ་རྟ་དང་རླུང་ལ་སོགས་པ་འཇུག་འདི་སྐབས་སུ་རྟ་ཟེར་བ། རྟ་འདི་དག་རྟ་འདི་ཚོ་རེད་བ། མགྱོགས་པར་འགྲོ་མཁན་ཟེར་ད་དེའི་མངོན་བརྗོད་རེད། རྟ་གི་མངོན་བརྗོད། རྟ་འདི་ཚོ་ནི་ཉ་བ་ཀུན་ཏུ་བརྐྱངས། ཉ་ཉ་བ་ལབ་ན་སྐེ་ཟེར་བ་རེད་བ། སྐེ་རེད་བ། ཀ་བོ་ཉ་ཉ་སྐེ་ཟེར་འདི་མར་བལྟས་ན་རྒྱ་ལོ་འདི་ཟེར་བ་རེད། ཉ་བ་ཟེར་ན་སྐེ། ཨ་ནི་ཉ་བ་བརྐྱངས་པ་ཟེར་ན་ཉ་ད་རྟ་ཚོ་སྐེ་བརྐྱངས་ནས། སྐེ་བརྐྱངས་ལབ་ན་འདི་རེད་དེ། སྲབ་འཐེན་པ་ཡིན་ན་སྐེ་འདྲ་ཡར་བཀྱག་གི་རེད་བ། བཀྱག་གི་རེད་བ། ང་ཚོ་རྟ་ཚོ་འདི་ད་སྲབ་འཐེན་ན་འདི་སྐེ་ཡར་བཀྱག་གི་ཡོད། འོ་དེ་ད་གློད་བཞག་ཟེར་ན་སྐེ་མདུན་ལ་ཕར་བརྐྱངས་ནས་སྐེ་དེ་མར་བརྐྱངས་ནས་ནི་ག་རེ་ཀུན་ཏུ་བརྐྱངས་ལབ་ན་དཔེ་བརྐྱངས་བྱས་ནས། གཡོ་མེད་མགྲིན་པའི་རྔ་ཡབ་ཅོད་པན་ཟེར། ད་ཁོང་ཚོ་གི་མདུན་ལ་ཁོ་རང་ཚོ་གི་རྔ་ཡབ་ཅོད་པན་ཟེར་ཟེར་ཅོད་པན་ལབ་ན་མགོ་གཙུག་རྒྱན་ཟེར་བ་རོ། ཨ་ནི་རྟ་ཚོ་གི་རྒྱ་གར་ཚོ་ཅིག་ཡོད། རྟ་སྒང་ལ་ཅིག་བཏགས་ཡོད། དཀར་པོ་ཅིག་རྔ་ཡབ་དཀར་པོ་ཅིག་བཏགས་ཡོད། མར་བར་དང་ཟེར་དོ་བར་དང་ཟེར་བ་ན། རྟ་གི་མགོ་ལ་འདི་ཅིག་རྡོག་རྡོག་ཞིག་འདུག་ཕྲུ་བ་ཟེར་བ་རེད་ཅིག་ཡོད་ར། འོ་དེ་ཚོ་ཅོད་པན་ཟེར་བ། དཀར་པོ་ཅིག་ཡོད། ང་ཚོ་རྔ་ཡབ་ནང་བཞིན་དཀར་པོ་འདི་ཅིག་ཡོད། རྡོག་རྡོག་ཙོག་ལུ་འདྲ་བོ་ཅིག་འོ་དེ་ཟེར་བ། སྤྱི་བོའི་གཙུག་ན་ལྷང་ངེར་གནས་ཟེར་དེ་ཁོ་རང་གི་སྤྱི་བོ་ད་མགོ་ལ་འདི་ལྷང་ངེར་གནས་ནས་དེ་བཤད་ཟེར་བ་ད་ལྷང་ངེར་གནས། རྔ་ཡབ་དེ་ཟེར་རོ། རྟ་གི་མགོ་ལ་ཡོད་ཚོ། དེ་ནས་རང་གིས་བཙུགས་པའི་འཆི་བའི་བདུད་ཀྱི་མདུང་ཕྲེང་དག་ཀྱང་མ་རེག་པར། ད་རྟ་འདི་ཚོ་རྒྱུག་འོང་ཙམ་པ་ཨ་ནི་མདུང་འཕྱུར་གི་རོ། ཐ་ལ་ཟེར་བ་རོ། ད་མདུང་དེ་འཕྱུར་འོང་གི་རོ། མདུང་ཕྲེང་ཟེར་ཡ་དེ་མདུང་ལ་གོ། མདུང་གི་མདུང་ཕྲེང་དག་ཀྱང་མ་རེག་པར་ཟེར་ན། ཁོ་རང་གི་གཟུགས་པོ་ལ་ད་ལྟ་རང་དེ་ནས་མདུང་བཙུགས་ཡོང་ཙམ་པ་མདུང་དེ་ཡར་འཕྱུར་བ་ལེགས་རོ། མདུང་འཕྱུར་ཡོང་ཙམ་པ་ནི་ཁོ་རང་ད་ལྟ་དེ་མགྱོགས་པོ་འགྲོ་གི་བ་དེ་ཡིན་ཙང་སོ་སོ་གིས་བཙུགས་བྱ་ཡ་བཙུགས་ལ་ཡ་དེ་སོ་སོ་གིས་མདུང་བཙུགས་པ་ལ་ཙམ་པ་མདུང་ཡར་འཕྱུར་བཅུག་ཡ་ཅིག་རོ། འོ་དེ་སོ་སོ་གིས་རྒྱུག་འོང་རྟ་རྒྱུག་ཙམ་པ་ང་ཚོ་མདུང་འཕྱུར་གི་ཡོད། མདུང་འཕྱུར་བ་ཟེར། འཕྱུར་བ། དེའི་ཁར་སོ་སོ་གི་མདུང་བཙུགས་བྱ་རྒྱུ་དེ་ཡང་ག་རེ་ལབ་ན་མ་རེག་པར་ན་སོ་སོའི་གཟུགས་པོ་ལ་རེག་གི་མ་རེད། ད་རེག་པ་རེད་མོ། ག་རེ་བྱས་རེག་གི་མ་རེད་ན་ཁོང་ཚོ་གིས་གཡུག་ནས་འགྲོ་བ་རེད་བ། གཡུག་ནས་ས་ཁོང་ཚོ་མགྱོགས་པོ་འགྲོ་བ་འདི་ལ་མདུང་འཕྱུར་ན་ཁོང་གཟུགས་པོ་ལ་རེག་གི་མ་རེད་བ། མདུང་དེ་རྒྱལ་བ་དེ་གི་རེད་བ། དེ་ཟེར་བ་ད་དཔེ་མགྱོགས་པོ་འགྲོ་བའི་རྣམ་པ་དེ་ཟེར་བ། ཨ་ནི་མ་རེག་བྱས་ནས་ནི་ག་རེ་ལབ་ན་རི་དྭགས་བང་ལ་འགྲན་པ་བཞིན་དུ། རྣ་བ་དྲངས་ཤིང་རྒྱུག་པར་བྱེད། རི་དྭགས་ཀྱི་བང་ལ་བང་ལ་ཟེར་ང་ཚོ་བང་མགྱོགས་ལུས། རྟ་ཡི་བང་ཟེར་ར་ང་ཚོ་བང་ཟེར་ལ་རི་དྭགས་ཀྱི་བང་རི་དྭགས་རྒྱུག་ཡས་ཀྱི་ར། དེའི་འགྲན་པ་བཞིན་དུ་རྟ་དེ་ཡང་ག་རེ་ལབ་ན། དཔེ་རྣ་བ་དྲངས་ཤིང་རྣ་བ་ལབ་ན་རྣ་བ་དྲངས་ལབ་ན་འདི་རྣ་ཡར་བཀྱག་དེ་ཡོད། རྟ་དེ་དེ་ག་རེ། ཡིན་གཅིག་ན་ཤི་ན་ང་ཚོ་འདྲོག་འགྲོ་ད། ཨ་ནི་ཨེ་ལར་འགྲོ་ཆགས་ན་ཨམ་ཅོག་དེ་ཡར་ལངས་བྱས་ནས་ནི་ག་རེ་ཨ་ནི་རྒྱུག་གི་འདུག་ཟེར་བ་ད། ཁ་ལོ་བ་གིས་ག་རེ་རྟ་དེ་རྒྱུག་གི་ཡོད་རྣམ་པ་དེ་ཟེར་བ་ད་འགྲིག་སོང་། དེ་ནི་རྒྱལ་པོ་དགའ་བ་དང་བཅས་ད་དེ་ཡང་ཡ་འདི་ན་ཡར་བཞག་བཞག་ར་དེ་མར་འཐེན་ར་རྒྱལ་པོ་ཟེར་ཞུ་ར། ཤོག་གྲངས་476་ལ། རྒྱུག་པར་བྱེད་ལ་སོགས། ད་ལྟ་རྣ་བ་ཀྲོང་ཞིང་རྒྱུག་པར་བྱེད་ལ་དེ་གི་མཚམས་དེ་ལ་ཡ་རྒྱལ་པོ་དགའ་བ་དང་བཅས་རྒྱལ་པོ་ཟེར་ན་ངོ་ཤེས་འོག་ལ་མར་བཞག་ཡ། འདི་ནང་མར་ལུགས་ཤིག་ར། རྒྱལ་པོ་ད་རྒྱལ་པོ་མཚམས་དེ་ལ་ད་ཡང་། རྒྱལ་པོ་དགའ་བ་དང་བཅས་ད་རྒྱལ་པོ་དགའ་བ་དང་བཅས་ན་ཁོ་རང་དགའ་ནི་ཟེར་བ་དང་འགྲིག་སོང་། དགའ་ནི་ལ་རྟ་མགྱོགས་པོ་འགྲོ་དགོས་ར། ཁ་ལོ་བ་གིས་ད་རྒྱལ་པོ་རྟ་དང་འདྲ་རྟ་ཚོ་འདྲ་རྒྱུག་དགོས་ར་ཟེར་ཙམ་པ་ནི་རྒྱལ་པོ་དེ་མཐོང་ནས་ནི་དགའ་ནི། བདེན་པ་ཉིད་དུ་ཟེར་འོ་བདེན་པ་རེད་ཤག་ཟེར། འོ་ནི་རེད་ཤག་ཟེར་ཞུ་ར། རྟ་ལྗང་ཁུ་ཡང་ཕམ་པར་བྱེད་པ་བདག་ཅག་གི་རྟ་འདི་དག་གོ། དེ་ནི་རྟ་ལྗང་ཁུ་ལ་དེ་ཁ་སང་ང་ཚོ་ཐ་སྙད་ཀྱི་ནང་ལས་སོ། རྟ་ལྗང་ཁུ་ལ་ན། ད་ནི་འདིའི་མཐའ་མ་ལ་འགྲེལ་བཤད་བརྒྱབ་འདུག་རྟ་ལྗང་ཁུ་ཟེར་ཏེ་རྟ་ལྗང་ཁུ་ཟེར་ཏེ་ང་ཚོ་ཉི་མ་གི་རྟ་ཞུ་ར། ང་ཚོ་ཉི་མ་ལ་དགའ་ཤིང་རྟ་ཞུ་ཡིན་ཟེར་ཞུ་ར། དེའི་ནང་ལ་རྟ་ལྗང་ཁུ་ཟེར་ཡོད། ཉི་མ་དེ་ཤིང་རྟ་རྟ་ལྗང་ཁུ་དེ་གི་ད་འདུག་འཐེན་ནས་ཡོང་དགོས་ཟེར་ཏེ་ང་ཚོ་ངོ་ཅོག་ནང་འདྲ་ཟེར་ཡོད། འོ་དེ་ཟེར་བ་ད། ད་མདོར་བསྡུ་ན་ཁོ་གཉིས་ཀྱི་རྟ་དེ་ག་རེ། ཉི་མ་གི་ཉི་མ་འདྲེན་མཁན་གྱི་ཤིང་རྟ་ཡང་ཕམ་པར་བྱེད་ཀྱི་འདུག་ཟེར་ཡ་ཞིག་མདོར་བསྡུ་ན་དཔེ་མགྱོགས་པོ་འགྲོ་འདུག་ཟེར་བ་ད། དེ་བཞིན་དུ་ད་ཡང་བསྐྱར་ཟེར་ད། ད་ཚིགས་བཅད་བཤད་ཡང་ག་རེ་ན། བདག་ལ་གློ་བུར་ཕྲ་རབ་དག་ཀྱང་ཕྱེ་བའི་ཕུང་པོ་ཉིད་དུ་སྣང་། རང་བཞིན་གཉིས་ཀྱིས་འཁྱོག་པ་དག་ཀྱང་རིམ་པ་གཅིག་པའི་དྲང་པོར་གྱུར། སོ་སོར་ཕྱེ་བའི་ཆ་ཤས་ཀུན་ཀྱང་ལྷན་ཅིག་སྦྱར་བའི་རྒྱུད་དུ་སྟེ། སྐད་ཅིག་རེ་ལ་མཐོང་བའི་ཆ་རྣམས་རྒྱང་ན་མ་ཡིན་དྲུང་ན་མིན། རྒྱལ་པོ་ཡིས་ད་ཁོ་གི་དེ་ཚིགས་བཅད་འདི་ན་ག་རེ་ཟེར་བ་ན་ཁོ་རང་གི་མཐོང་སྟངས་ཤིག་རེད་བ། ད་ཁོ་རང་ཤིང་རྟ་མགྱོགས་པོ་ཞིག་འགྲོ་བསྡད་རེད་བ། ཤིང་རྟ་མགྱོགས་པོ་འགྲོ་དུས་ཙམ་པ་དེ་ནང་ལ་ད་ཁོ་རང་ལ་ད་ཕྱི་ལོགས་ཀྱི་ཡུལ་དང་ཁོར་ཡུག་དེ་ཚོའི་སྣང་སྟངས་ཤིག་རེད་བ། ད་མདོར་བསྡུ་ན་མགྱོགས་པོ་འགྲོ་བའི་སྐད་ཆ་ཞིག་རེད་བ། ད་བདག་ལ། རྒྱལ་པོ་བདག་ལ་ཟེར་བ། གློ་བུར། གློ་བུར་དུ་ག་རེ་ཕྲ་རབ་དག་ཀྱང་ཕྱེ་བའི་ཕུང་པོ་ཉིད་དུ་སྣང་། ཐོ་མགྱོགས་པོ་རྒྱག་རོགས། མགྱོགས་པོ་མགྱོགས་པོ་ཟེར་བ་ད་བདག་ལ་ད་མགྱོགས་པོ་མགྱོགས་པོ་ག་རེ་ཕྲ་རབ་ནི་ཆུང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 ་དེ་ཚོ་ཆེན་པོ་ཆེན་པོ་སྣང་ཡོང་གི་ཟེར་ན། ད་འདི་ག་རེ་ཟེར་བ་ལ་འདི་ང་ཚོ་མེ་འཁོར་དེ་ཚོ་འགྲོ་ཙམ་ཅིག་ཡོད་པ་ད་ལྟ་རི་ལི་དེ་ཚོ་འགྲོ་དུས་མགྱོགས་པོ་འགྲོ་ན་ཕ་གི་ལ་ཆུང་ཆུང་ན་ནི་མགྱོགས་པོ་སྐར་མ་སྐད་ཆ་གཉིས་གསུམ་ཞིག་ནང་སེ་ཀན་ཁ་ཤས་ཤིག་ནང་ནི་ཆེན་པོ་ཆགས་ཡོང་གི་འདུག་ཨ་འདི་འཇུག་འདི་ངོ་འདི་གི་རྣམ་པ་དེ་ཟེར་བ་ད། མདོར་བསྡུ་ན་བདག་ལ་གློ་བུར་ཕྲ་རབ་དག་ཀྱང་ཕྱེ་བའི་ཕུང་པོ་ཉིད་དུ་སྣང་ལ་ཟེར་བ་ག་རེ། ད་ཐག་རིང་པོ་ལ་ཆུང་ཆུང་ཞིག་བཏང་གི་རེད་བ། ནི་ཤིང་རྟ་མགྱོགས་པོ་འགྲོ་ཙང་ཆུང་ཆུང་ནང་ང་ཚོ་ག་རེ་ཕ་གི་ལ་ཡང་ན་རྩིག་པ་ཡིན་ན་མི་ཡིན་ན་ཅིག་ཡོད་པ་ཆ་ཤར་བ། ཐག་རིང་པོ་ཡིན་ན་ཆུང་ཆུང་གཏོང་གི་རེད་བ། ཨ་ནི་འདི་མགྱོགས་པོ་འགྲོ་ན་ཆེན་པོ་དཔེ་ཆེན་པོ་ཆགས་ཡོང་གི་རེད་བ། འོ་དེ་དེ་གི་རྣམ་པ་དེ་ཟེར་བ་ད། ད་མགྱོགས་པོ་འགྲོ་བའི་སྐད་ཆ་ཟེར་བ། ཕྲ་རབ་དག་ཀྱང་གློ་བུར་ལ་ན་མགྱོགས་པོ་མགྱོགས་པོ་ཟེར་བ་རེད་བ། གློ་བུར་ལ་ན་ད་ལྟ་ཆུང་ཆུང་ད་ལྟ་རང་ཆུང་ཆུང་མཐོང་ན་ཡང་ཆེན་པོ་མཐོང་བ་ཡང་དེ་ག་རེ་ཕ་གི་ལ་ཆུང་ཆུང་ཞིག་ན་ཤིང་རྟ་མགྱོགས་པོ་འགྲོ་བ་ཙང་ཆེན་པོ་སྣང་ཡོང་བ་ཞིག་རེད་བ། འོ་དེ་གི་རྣམ་པ་དེ་མདོར་བསྡུ་ན་མགྱོགས་པོ་འགྲོ་གི་ཡོད། ནས་རང་བཞིན་གཉིས་ཀྱིས་འཁྱོག་པ་དག་ཀྱང་རིམ་པ་གཅིག་པའི་དྲང་པོར་གྱུར། ཡང་རང་བཞིན་འཁྱོག་པོར་གྱུར་རེད་ཞུ་ར། འཁྱོག་པོ་ཆགས་འདུག་ཅེས་ད་དཔེར་ན་ང་ཚོ་ལམ་ཁ་ལ་རེད་ལམ་ཁ་འགྲོ་ཡ་ན་ལམ་ཁ་དང་པོ་ཀྱོག་ཀྱོག་རུ་མཐོང་ན་ཚུར་ན་ཁ་ཐུག་མཐོང་ན་འདི་མཐོང་གི་འདི་མཐོང་གི་འདུག་ཐག་རིང་པོ་ཡིན་ན་ལམ་གྱི་ཕར་ཕྱོགས་ཚུར་ཡིན་ན་ང་ཚོ་ཐག་རིང་པོ་ན་འདུག་ཐུག་བསྡད་རྒྱུ་རུ་མི་འདི་ནས་འཁྲིས་ལ་འགྲོ་ཙམ་པ་ད་རང་འདུག་ཟེར་གི་ཡོད། ད་དོན་འདི་གི་རྣམ་པ་དེ་ཟེར་བ་ད་ང་ཚོ་རང་བཞིན་གཉིས་ཀྱིས་འཁྱོག་པ་ཀྱོག་པོ་ཀྱོག་ཀྱོག་ཡོད་ཚུལ་ཡང་ག་རེ་ཚུར་འཁྲིས་ལ་ཡོང་ཙམ་པ་ཡང་ཁ་ཐུག་ཁ་ཐུག་ཆགས་འགྲོ་དྲང་པོ་ཆགས་འགྲོ་ཟེར་ཞོར་རིམ་པ་གཅིག་པའི་དྲང་པོར་གྱུར་ཟེར་ཡ་ཞོར་འོ་དེ་ཟེར། དེ་ནས་སོ་སོར་ཕྱེ་བའི་ཆ་ཤས་ཀུན་ཀྱང་ལྷན་ཅིག་སྦྱར་བའི་རྒྱུད་དུ་སྟེ། ཡང་སོ་སོ་སོ་འཐོར་བསྡད་རྒྱུ་ཞོར་ར་འཐོར་བསྡད་རྒྱུ་ཆད་བསྡད་རྒྱུ་ན་སོ་སོ་སོ་ཁ་ཆད་བསྡད་རྒྱུ་ད་ཤིང་སྡོང་ལ་སོགས་པ་དེ་ཟེར་བ་ད། དེ་ཚོ་ག་རེ་སོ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 ་ཡི་རྒྱུད་དུ་ཡང་ག་རེ་ཡང་ལྷན་ཅིག་སྦྱར་བའི་རྒྱུད་དུ་སྟེ། ཚང་མ་མཉམ་དུ་སྦྱར་བསྡད་རྒྱུ་སྦྱར་ལ་ན་སོ་སོ་རྒྱང་ནས་ད་ཚང་མ་ལོགས་ཀ་ལོགས་ཀ་ཡོད་རྒྱུ་རེད་བ་ན་འཕྲལ་ཚང་མ་གཅིག་ཡིན་རྒྱུ་ཞོར་ར་འོ་དེའི་རྣམ་པ་དེ་ཟེར་བ་ད། མདོར་བསྡུ་ན་ག་རེ་རྒྱལ་པོ་ནི་སེམས་ཅན་ནི་ཤིང་རྟ་གང་མགྱོགས་པོ་འགྲོ་ཟིན་མ་ཁོ་རང་ལ་ང་ཚོ་མོ་ཊ་ཡིན་ན་རེད་ནི་སྦག་སྦག་ཡིན་ན་རེད་དེ་ནི་རེ་ལི་དེ་ཚོ་གང་འགྲོ་ཟིན་པ་མགྱོགས་པོ་འགྲོ་ཟིན་པ་མཐོང་སྟངས་ཤིག་ཡོད་ར། ལམ་གྱི་ཟུར་གྱི་ཁོ་རང་གི་མིག་ལ་སྣང་སྟངས་ཤིག་ཡོད་ར་འོ་དེ་ཟེར་བ་ད། སྐད་ཅིག་རེ་ལ་མཐོང་བའི་ཆ་རྣམས་རྒྱང་ན་མ་ཡིན་དྲུང་ན་མིན་ཟེར་ཙམ་པ་ག་རེ། སྐད་ཅིག་རེ་ལ་ད་སྐད་ཅིག་ལ་ཟེར་མ་དུས་ཀྱི་ཆ་ཐུང་ཤོས་ཤིག་རོ། ད་དེ་འདྲ་ཅིག་ནང་ལ་ག་རེ་ལབ་ན་ཨ་ནི་ཁོ་རང་ཅིག་མཐོང་བསྡད་གོ་ར་མཐོང་བསྡད་དེ་ག་རེ་སྐད་ཅིག་ཞིག་ལ་ཡང་འཁྲིས་ལ་རེད་ལབ་ན་འཁྲིས་ལ་མིན་རྒྱུ་རོ། འཁྲིས་ལ་མ་རེད་ལབ་ན་འཁྲིས་ལ་ཡིན་རྒྱུ་རོ། ད་ཁོ་དེ་འདྲ་ནང་གི་འདུག་ཟེར་ད་ད་ལྟ་རང་དེ་ང་ཚོ་འདུག་ལམ་ཁ་དེ་འདྲ་འགྲོ་ན་ད་སྒོ་དེ་འདྲ་འགྲོ་ན་ད་ནང་དེ་ཡོད་ན་ད་ནང་མེད་རྒྱུ་རོ་འདྲ་ཆགས་རྒྱུ་རོ། མདོར་བསྡུ་ན་ད་ང་ཚོ་ག་རེ་འདི་ནང་ལ་མགྱོགས་པོ་ཞིག་འགྲོ་གི་རོ། ཤིང་རྟ་དེ་ཚོ་མགྱོགས་པོ་འགྲོ་ཙམ་པ། ད་ཤིང་རྟ་དེ་དཔེ་མགྱོགས་པོ་ཤོར་འགྲོ་ཙམ་ད་ནི་ང་ཚོ་རི་ལི་དང་མོ་ཊ་མགྱོགས་པོ་ཚོ་འགྲོ་ཙམ་པ་གཅིག་ལ་ནི་འཁྲིས་ལ་འདི་འགྲོ་གི་ཡོད་སོ་སོ་ཟུར་གྱི་དེ་ཚོ། འོ་དེའི་རྣམ་པ་དེ་ཟེར་བ་མདོར་ན་དཔེ་མགྱོགས་པོ་འགྲོ་ད་ཁོང་ལ་འདི་སྣང་གི་འདུག་ཟེར་བ་བྱོས་རོགས། སྐད་ཅིག་རེ་ལ་མཐོང་བའི་ཆ་རྣམས་རྒྱང་ན་མ་ཡིན་དྲུང་ན་མིན་ཟེར་ཙམ་པ་ག་རེ། ད་ནི་སྐད་ཅིག་སྐད་ཅིག་ལ་མཐོང་བསྡད་དེ་ཡང་རྒྱང་ན་མ་ཡིན་དྲུང་ན་མ་ཡིན་ཟེར་བྱོས་རོགས། ཐག་རིང་པོ་མ་རེད་ཐག་རིང་པོ་མ་ཡིན་ཟེར་ན་ད་ལྟ་རང་ཐག་འཁྲིས་ལ་ཡོད་ཙམ་པ་ཡང་ཐག་རིང་པོ་ཆགས་རྒྱུ་རོགས། ད་ལྟ་རང་ཐག་རིང་པོ་ཡོད་ཡང་ད་ལྟ་རང་འཁྲིས་ལ་སླེབས་རྒྱུ་རོགས་བྱོས་རོགས། འོ་དེ་ཟེར་བ་ད་མགྱོགས་པོ་ཤོར་འགྲོ་འདུག་ཟེར་བ་ད། ཀྱེ་ཁ་ལོ་པ། མཛེས་པ་འདི་ལ་ལྟོས་ཤིག་ཟེར་ད། ད་ཁ་ལོ་བ་ད་ཤིང་རྟ་མགྱོགས་པོ་འགྲོ་ཙམ་པ་ད་ཁོ་གཉིས་རི་དྭགས་འཁྲིས་ལ་སླེབས་ཡོད་དེ་སྟོན་གོ་རོ། ད་རི་དྭགས་ལ་འཁྲིས་ལ་སླེབས་ནས་ནི་ག་རེ། ད་རྒྱལ་པོ་ག་རེ་ཟེར་བ་ལབ་ན། མདའ་འཕེན་ཆོག་ཆོག་ཡིན་པ་སྟོན་གོ་རོ། ད་ཁ་ལོ་བ་ལ་བོས་བྱས་ནས་རོ། ད་ཁ་ལོ་བ་ད་ད་ངས་ག་འདྲ་ཟེར་འདུག་ད་ཟེར་བ་མདོར་བསྡུ་ན་འདི་ག་ཟེར། མཛེས་པ་འདི་ལ་ལྟོས་ཤིག་ཟེར་བྱོས་རོ། མཛེས་པ་འདི་ལ་ལྟོས་ཤིག་ཟེར་ད་ངས་མདའ་འཕེན་བཏང་བྱོས་རོ། རི་དྭགས་སྒང་ལ་མདའ་འཕེན་གི་རོ། ད་ཁོ་རང་ཟེར་གི་རོ། འོ་དེ་ལ་ལྟ་ཟེར་ན་ང་རང་གི་རྩེ་ལ་ལྟ་ཟེར་བྱོས་དེ་སྐད་ཅིག་ཟེར་བ། ཀྱེ་མདའ་གང་འོས་ཟེར་སོང་བ་མདའ་ཟེར་ན་ད་གཞུ་འདི་འཐེན་ནས་འཐེན་གི་ཡོད། ད་ངས་ཁོ་གཉིས་འཐེན་ནས་འདི་འགྱིག་དེ་ནི་ཇི་ལྟར་ཡང་ས་འདི་མེད་ཙང་ཁོ་གཉིས་དེ་ཐང་པོ་ཆགས་རོ། ཨ་ནི་རྒྱལ་པོ་གིས་ག་རེ་བྱས་ཟེར་ན་ས་འདི་བྱས་ན་ངས་བཀག་བཞག་ཡིན་ཟེར། འོ་ད་ཁྱེད་མི་དེ་ན་ང་ས་བདེ་བོ་ལས་སོང་དེ་ནི་ང་མགྱོགས་པོ་གཏོང་དགོས་ཟེར་རོ། འོ་ད་མགྱོགས་པོ་འགྲོ་གི་འདུག་ཟེར་ཡ་ཞུ་རོ། ད་ཚོ་མགྱོགས་པོ་རྒྱུག་ཡོད་དེ་ཁ་ལོ་བ་ཤེས་སོ། དེ་ནི་རྒྱལ་པོ་ཁོ་རང་གིས་ད་མགྱོགས་པོ་འགྲོ་གི་ཡོད་དེ་ད་ན་ཚིགས་བཅད་འདི་ནང་ཤེས་སོ། ཐག་རིང་པོ་ཚོ་ཐག་ཉེ་བོ་ལས་ཡ་འགྲོ་དང་ཡང་ཆུང་ཆུང་ཚོ་ཆེན་པོ་ཆགས་ཡ་རེད་འོ་རོ། སྐད་ཅིག་སྐད་ཅིག་ནང་འོ་དེ་འདི་ད་མགྱོགས་པོ་ཞུགས་འགྲོ་འདུག་ད་ཁོ་གཉིས་རི་དྭགས་ཁྲི་ལ་སླེབས་བར་ད་རི་དྭགས་དང་ཐག་ཉེ་བོ་ཆགས་བར། དེ་ཡིན་ཙང་རྒྱལ་པོ་ད་ཁ་ལོ་བ་ལ་ཁ་ལོ་བ་ད་ལྟ་ཟེར་ཞུ་རོ། ད་ལྟོས་ད་ཟེར། ད་ངས་རི་དྭགས་དེ་བསད་ཡིན་ཟེར་བ་ད། ད་འདུག་སྐད་ཆ་བཤད་ནི་ཡིན་ན་ག་རེ། མདའ་གང་ཡ་ཆོག་ར། གཞུ་འཐེན་ནི་འདུག་མདའ་འཐེན་ཡ་ཆོག་དེ་ཟེར། མདའ་གང་ངོ་ལ་དེ། ཨ་ནི་ཡོལ་བའི་ཕུག་ནས་ཟེར། ད་ཡོལ་བ་ཆོག་ར། པར་ད་ཆོག་ར། དེ་རྒྱབ་འོང་ད་ཁྱིམ་ཐབ་ཟིན་ད་ཁོ་གཉིས་སྡིངས་ཆ་གི་སྡིངས་ཆ་གང་ཡོད་ར། སྡིངས་ཆ་གང་ཡོད་ཟེར་ན་ཁོ་གི་ད་དེ་མཚམས་དེ་སླེབས་ར། དེ་ནི་ཡོལ་བའི་ཕུག་ནས་ཟེར་ན་རྒྱབ་ལོགས་ནས་ཟེར་བ་ད། ང་ཚོ་ཟེར་བ་ན་ག་རེ་བེག་སི་ཊེ་ཇི་ཟེར་བ་ད། སི་ཊེ་ཇི་རྒྱབ་ལོགས་ནས་ང་ཚོ་ད་སྐད་ཅིག་བཤད་འོ། སྐད་ག་ལ་ན་ཀྱེ་ཀྱེ་རྒྱལ་པོ་མ་གསོད་ཅིག་བསྟི་གནས་ཀྱི་རི་དྭགས་འདི་མ་གསོད་ཅིག་ད་ནི་མི་མཐོང་གོ་མ་ར། སྐད་དེ་གོ་གོ་ར། ད་རྒྱལ་པོ་ཡིན་དུས་མདའ་འཕེན་དགོས་ད་ཕར་ཕྱོགས་མི་དེ་མཐོང་ར། ད་མཐོང་ཙམ་ན་རྒྱལ་པོ་ལ་ཀྱེ་རྒྱལ་པོ་ནི་མ་གསོད། ད་རི་དྭགས་འདི་མ་གསོད་ཟེར། བསྟི་གནས་ཀྱི་རི་དྭགས་ཟེར། འདི་ག་ལ་ན་བསྟི་གནས་ཀྱི་རི་དྭགས་ཟེར། བསྟི་གནས་ལ་ན་ཨ་ཤི་རམ། ཁོང་ཚོ་ད་བྲམ་ཟེ་ཁོ་ཚོ་བསྡད་ས་གི་ཨ་ཤི་རམ་ཞུ་ར། ཨ་ཤི་རམ་གྱི་སུའི་ཤ་ལ་ན་གང་དེ་ཀྱང་ཁོ་རང་ཚོ་ཁྲི་ལ་ཡོད་རྒྱུ་དེ་ཚོ་ཡིན་ན་ནམ་རྒྱུན་ཁོ་རང་ཚོ་ཁྲི་ལ་ལས་ཨ་ནི་ཁ་ལག་ན་ཁོ་ཚོ་བྲེལ་ལས་བྱེད་གོ་ར། དེ་ཚོ་ཁོ་ཚོ་དཔེ་འཆམ་པོ་ཆགས་གོ་ར། སེམས་ཐག་ཉེ་བོ་རེད། དེ་ཡིན་ཙང་དེ་མ་གསོད་ཟེར། རྒྱལ་པོ་བསྟི་གནས་ཀྱི་རི་དྭགས་དེ་མ་གསོད་ཅིག་ཟེར། ད་རི་དྭགས་དེ་མ་གསོད་རོགས་ཞེས་ཟེར་བ་ད། དེ་ནི་ཁ་ལོ་བ་གིས་ད་ཁ་ལོ་བ་ལེགས་ད་ཡང་དེ་སྔོན་ཆད་མ་བཤད། ཁ་ལོ་བ་གིས་ད་ཁ་ལ་ཉན་ཅིང་ཁ་ལོ་བ་གིས་བསྐོར་བ་ད། མ་གསོད་རྒྱལ་པོ་དེ་བསྟི་གནས་ཀྱི་རི་དྭགས་དེ་མ་གསོད་ལབ་ད་ཕ་གི་ནས་སྐད་ཞིག་རྒྱག་རོགས། དེ་ནི་ཁ་ལོ་བ་གིས་ཉན་ཅིང་ནི། ཨ་ནི་ལྟ་ནི་རོ་ཡ་མ་བསྟན་ནི་ཁ་ལ་ན་ཀྱེ་ཟེར་དེ་མ་ད་རྒྱལ་པོ་ལ་རྒྱལ་པོ་འདིའི་ལམ་དུ་མཆིས་པའི་ཀྲིཤྞ་ས་དང་ཁྱོད་ཀྱི་བར་འདིར་དཀའ་ཐུབ་པ་ཞིག་ཉེ་བར་གནས་སོ་ཟེར། ད་ཁོ་སྐད་ཆ་དེ་ཉན་ཞིང་ཨ་ནི་ཚིག་ལྟ་ཙམ་ཕ་གི་ལ་མི་གཉིས་སླེབས་བར་ད་དཀའ་ཐུབ་པ་གཉིས་དཀའ་ཐུབ་པ་ཟེར་དཀའ་ཐུབ་པ་ཚུར་སླེབས་ཡོང་གོ་ད། ད་ཁོ་མཐོང་ར་དེ་ཡིན་ཙང་རྒྱལ་པོ་ལ་ཁོ་རྒྱལ་པོ་འདིའི་ལམ་དུ་མཆིས་པའི་ལ་ན་ག་ས་འདིའི་ལམ་དུ་ན་འདི་ག་ས་ད་ཁོ་རང་མདའ་འདུག་འཐེན་བསྡད་ར། ཕ་གི་ལ་རི་དྭགས་ཡོད་རེད། འདི་ལ་རྒྱལ་པོ་གི་མདའ་འདུག་འཐེན་བསྡད་ཡོད་རེད། ད་འདིའི་ལམ་དུ་ལ་ན་འདི་གི་ལམ་ཁ་ལ་སོགས་ད་འདི་གི་བར་ལ་སོགས་འདི་ལ་ད་ཨ་ནི་ཀྲིཤྞ་ཨ་ལས་མདའ་གི་ལམ་ཟེར་མདའ་གི་ད་ཕ་གི་ལ་ཀྲིཤྞ་ལ་རི་དྭགས་འདི་ལ་རྒྱག་ཡ་ཅིག་བོར་བ་དེ་ཡིན་ཙང་རི་དྭགས་འདི་དང་རྒྱལ་པོ་ཁྱོད་རང་གི་བར་འདི་ལ་ད་ག་ལ་ན་ཨ་ནི་དཀའ་ཐུབ་པ་སླེབས་སོང་ཟེར་བ། དཀྱིལ་མ་ལ་མི་ཞིག་སླེབས་སོང་ཟེར། དཀའ་ཐུབ་པ་ཞིག་ཉེ་བར་གནས་སོ་ཟེར། དཀའ་ཐུབ་པ་ཞིག་སླེབས་སོང་། ད་དཀའ་ཐུབ་པ་དེ་ག་རེ་ད་རི་དྭགས་དེ་ཕ་གི་ལ་ཡོད་ན་རྒྱལ་པོ་དེ་གི་ད་མགྱོགས་པོ་ཞིག་ཡོད་ར། ཨ་ནི་མ་གསོད་མ་གསོད་ལ་ནི་དཀའ་ཐུབ་པ་དེ་དཀྱིལ་མ་ལ་སླེབས་ཡ་ཞོར་ར། རི་དྭགས་དེ་ག་ཡ་ཞོར་ཟེར། ད་དེ་ཁ་ལོ་བ་གི་ད་རྒྱལ་པོ་ནི་ཁྱོད་ཀྱི་མདའ་གི་ལམ་དང་རི་དྭགས་དང་ག་རེ་ཁྱོད་གཉིས་ཀྱི་མདའ་གི་བར་ལ་ཨ་ནི་དཀའ་ཐུབ་པ་ཞིག་སླེབས་སོང་ཟེར། ད་རྒྱལ་པོ་ལ་ཡ་ཞུ་བ་ཡིན་ནི་ཁ་ལོ་བ་གི་དེ་དེ་བཞིན་ནོ། ཞེས་ཤིང་རྟ་བཀག་གོ། དེ་ནས་རང་ཉིད་གཉིས་དང་བཅས་པའི་དཀའ་ཐུབ་པ་ནང་དུ་སླེབས་ཏེ་ཟེར་འདི་འོ་དེ་ཚང་ད་མདོར་ན་ཁ་ལོ་བ་ཡིས་ད་རྒྱལ་པོ་ཡིས་ད་རྟ་བཀག་ཤོག་ལ་ས་དེ་ཡིན་ན་རྟ་བཀག་ཤོག་ཟེར། ད་དཀྱིལ་མ་ལ་ནི་དཀའ་ཐུབ་པ་སླེབས་སོང་ལ་ཟིན་པ་རྒྱལ་པོ་འོ་དེ་ཡིན་ན་རྟ་བཀག་ཤོག་ཟེར། ཨ་ནི་རྒྱལ་པོ་གིས་དེ་དེ་བཞིན་ལ་ན་འོ་ཡི་ལ་སོ་ལ་ནི་ག་རེ་ནི་རྟ་བཀག་ཤག་རེད་ཟེར་བ་རེད་སོ། ད་དེ་ནི་ད་ཁོ་ཚོ་གི་སྡིངས་ཆ་གང་ད་དཀའ་ཐུབ་པ་སླེབས་ཡོང་གོ་ར་ད། དེ་ནས་རང་ཉིད་གཉིས་དང་བཅས་པའི་ད་མི་གཉིས་ཡོད་ཞིག་ར། དཀའ་ཐུབ་པ་གཉིས་ད་ག་རེ་ནང་དུ་སླེབས་ཏེ། ད་ནང་ལ་ན་སྡིངས་ཆ་གང་ཡང་སླེབས་བར་བ། ཁོ་གཉིས་ཡོད་ས་དེར་སླེབས་བར་སླེབས་ནས་ད་ག་རེ་དཀའ་ཐུབ་པས་ཐལ་མོ་སློང་བཞིན། དཀའ་ཐུབ་པས་ཐལ་མོ་སློང་བཞིན་ཟེར་ན་དཀའ་ཐུབ་པ་དེ་གིས་ད་ག་རེ་ཐལ་མོ་སློང་ཐལ་མོ་ཡར་སློང་ཡ་ཞུ་ར། མདོར་བསྡུ་ན་ད་ཨ་འདྲ་བྱེད་ཡ་དང་ཡང་ན་ཨ་འདྲ་བྱེད་ཡ་ཟེར་བ་ད་ལག་པ་ཡར་ད་སོང་ནས་རྒྱ་གར་རྫུན་འདྲ་ཞིག་ཡོད། ཀྱེ་རྒྱལ་པོ་མ་གསོད་ཅིག་འོ་རྒྱལ་པོ་ལ་སྐད་བཏང་ཞིག་ནས་ག་རེ། མ་གསོད། བསྟི་གནས་ཀྱི་རི་དྭགས་དེ་མ་གསོད་ཟེར། ད་མ་གསོད་རོགས་ཞེས་ད། ཁུ་ཅིག་མ་གསོད་རོགས་ཞེས་ཟེར་ཞོར་ར། ད་ཡང་ཚིགས་བཅད་ལས་སོ། ཚིགས་བཅད་ག་རེ་ཟེར་ན། མ་ཡེངས་མ་ཡེངས་འཇམ་པའི་རུས་སྦལ་དག་ལ་སྐྲག་པའི་མེ་ལྕེ་བཞིན། མཛེས་པའི་རི་དྭགས་འདི་ཡི་ལུས་ལ་སྒྲོ་ལྡན་མཚོན་གྱིས་མ་བཏབ་ཅིག་ཨ་ཧོ་སྡུག་གུ་ཉམ་ཆུང་འདི་ཡི་འདར་བའི་སྲོག་ནི་ཇི་ཙམ་ཞིག་རྡོ་རྗེའི་སྙིང་པོ་རྣོ་ངར་འབར་བ་ཁྱོད་ཀྱི་ཉག་ཕྲན་ཇི་ལྟ་ཞིག་ད་མ་ཡེངས་མ་ཡེངས་ད་མ་ཡེངས་མ་ཡེངས་ཟེར་ན་ག་ལ་ན། འཇམ་པའི་རུས་སྦལ་དག་ལ། ད་ང་ཚོ་ཡིན་ན་རི་འཇམ་པོ། བལ་གྱིས་བཟོ་བྱ་རྒྱུ་གི་རི་འཇམ་པོ་ཞིག་རོ། འདི་ལ་ནི་ག་རེ་མེ་ལྕེ་དྲག་པོ་འདི་གཅིག་བཞག་ན་ཚིག་འགྲོ་རོ། སྐད་ཅིག་ལ་ཚིག་འགྲོ་རོ། འོ་དེ་ནང་བཞིན་ཟེར་བ་ད་མདོར་བསྡུ་ན། འཇམ་པའི་རུས་སྦལ་དག་ལ་སྐྲག་པའི་མེ་ལྕེ་བཞིན། ཁྱོད་རང་གི་ད་མདའ་རྣོན་པོ་དེ་གི་རོ། རི་དྭགས་མཛེས་པ་དེ་གི་ལུས་ལ་ནི་ག་རེ་སྒྲོ་ལྡན་ཟེར་ཡ་དེ་ག་རེ་མདའ་ཟེར་བ་ད་ཡང་། ས་ག་ར་ག་ད་འབྲི་ན་སྒྲོ་ལ་ད་ན་དེ་སྒྲོ་ལྡན་ལ་དེ་མདའ་ལ་སྒྲོ་ཡོད་རེད་བ། འོ་དེ་ཚོ་སྒྲོ་ལྡན་ཟེར་ན་མདའ་ཟེར། སྒྲོ་ལྡན་མཚོན་གྱིས་མ་བཏབ་ཅིག་ཟེར་ན་མཛེས་པའི་རི་དྭགས་འདི་གི་ལུས་འདི་ལ་ད་ག་རེ། ཨ་ནི་རྒྱལ་པོ་ཁྱོད་རང་གི་མཚོན་རྣོན་པོ། མདའ་གི་མཚོན་འདི་ད་མ་བཏབ་ལབ་ན་མ་འདེབས་ཟེར་ཟེར་མ་ག་རེ་མདའ་མ་འཕེན་རོགས་བྱེད་ཟེར་བ། ད་ག་ལབ་ན་རུས་སྦལ་ནང་བཞིན་འཇམ་པ། མཉེན་པ། དེ་ལྟ་བུ་ལ་ནི་དྲག་པོ་མེ་ལྕེ་བཞིན་ཡོད་རྒྱུ་ཁྱོད་རང་གི་མདའ་དེ་གི་ད་ཁོ་རང་གི་ལུས་ལ་མ་འཕེན་རོགས་བྱེད་ཟེར་ཡ་ཞོར་ར། ད་རི་དྭགས་དེ་ཞེ་པོ་ཉམ་ཆུང་ཡིན་པ་དེ་སྐད་ཞིག་བར་ད་རྒྱལ་པོ་ཁྱོད་རང་གི་མདའ་དཔེ་རྩུབ་པོ་ཨ་ནི་རྣོན་པོ་ཡོད་ར། འོ་དེ་མ་འདེབས་རོགས་བྱེད་ཟེར། ཨ་ཧོ་ད་དེ་ཁ་སང་ཨ་ཧོ་ཟེར་ཡ་ཞོར་ར་དེ་ཡང་སྐད་ཆ་བཤད་མ་ཤེས་བར་སྡུག་གུ་ད་འདི་ཟེར་ད་ང་ཚོ་འདི་ཁ་སང་འདི་གི་སྐད་ཆ་བཤད་སྟངས་དེ་ཁ་སང་སྤྲིན་པ་ཡིན་ན་ལས་ཟེར་ར། སྤྲིན་པ་ཟེར་ཡ་ཞོར་ར་དཔེར་ན་ཁ་སང་ སྤྲིན་པ་དེ་ག་བ་ཡོད་རེད་ཟེར། གང་དུ་དུ་བ་མཆོད་རྟེན་ལ་ཞོ། ཆུ་གཏེར་རྣམས་ཀྱིས་འཚོ་བ་ལས་ནི་སྤྲིན་པ་ལ་ཞོ་ལ་གང་དུ་ལ་འདི་སྐབས་ཅི་ལྟ་ཞིག་ལ་དེ་བཞིན་རྒྱུ་ད་ནི་ད་ག་རང་ཚིག་གི་འགྲོ་སྟངས་གཅིག་པར་ལ་ད་མདོར་ན་ངས་ཁ་སང་གཅིག་པ་ཉག་ཤེས་པ་དུ་གང་མེ་གང་ཟེར་ཞོ་ར་འདི་དཔེ་བྱའོ་དེ་འདི་འདི་ཡ་ད་ག་རང་ཟེར་བོ་ད་ག་ན་རི་དྭགས་དེ་གང་ཁྱོད་རང་གི་མདའ་གང་ཟེར་ཞོ་ར། ད་དེ་གཉིས་ད་ག་ཡོང་གི་རེད་ཟེར་ཞོ་ར། ཡོང་གི་རེད་ཟེར་ན་ག་རེ། འདི་ད་ཟས་ཐུག་མ་རེད་བ་ཟེར་ཞོ་ར། ཁྱོད་རང་གི་ད་རི་དྭགས་འདི་འགྲོ་ཡིན་ན་ག་རེ། སྡུག་གུ། མཛེས་པ། ཨ་ནི་ཉམ་ཆུང་བ། ཨ་ནི་འདི་ཡི་འདར་བ། འདར་ལ་ཟེར་མ་ཁོ་ད་མདའ་ཕོག་རེད་ཟེར་ན་ཁོ་རང་ཤེས་གོ་ར་བ། དེ་གི་སྲོག་དེ་རི་དྭགས་དེ་གི་སྲོག་དེ་ཇི་ཙམ་ལ་དེ་ག་བ་ཟེར་བ། ཨ་ནི་རྡོ་རྗེ་གི་སྙིང་པོ་རྡོ་རྗེ་ལ་ན་ཡང་ང་ཚོ་རིན་པོ་ཆེ་ད་རེ་རེ་ཞིག་ནི་མཁྲེགས་པོ་གི་དོན་དག་ཟེར་བ་ར་བ། དེ་གི་སྙིང་པོ་རྣོ་ངར་དེ་རྣོ་ངར་ཟེར་ད་ཁྱོད་རང་གི་མདའ་རྣོ་བ་ངར་བ་དེ་ག་རེ་འབབ་པ། ཁྱོད་ཀྱི་ཉག་ཕྲན་ཞིག་ར། ཉག་ཕྲན་ཁྱོད་རང་གི་མདའ། ཁྱོད་རང་གི་མདའ་དང་རི་དྭགས་འདི་གི་ལུས་ཉམ་ཆུང་ཞོར་ར། དེ་གཉིས་ཤིག་ལྟ་ད་ཟེར་བ་མདོར་བསྡུས་ན། དེ་ག་འདྲ་རེད་ཟེར་ཞོར་ར། དེ་རུང་གི་མ་རེད་ཟེར་མདོར་བསྡུས་ན། རི་དྭགས་ཉམ་ཆུང་འདི་གི་ལུས་ལ་ཁྱོད་རང་གི་མདའ་འཕེན་ཡ་དེ་ཁྱོད་ནི་རུང་གི་མ་རེད་ཟེར་ཞོར་ར། འོ་དེ་ཟེར། དེ་ནས་དེའི་རྒྱལ་པོ། དེའི་ཕྱིར་ལེགས་པར་འཇལ་བ་ཡི། མདའ་འདི་བོར་ཅིག་གང་ཕྱིར་ཁྱོད་ཀྱི་མཚོན། ཉོན་མོངས་སྐྱེས་བུ་སྲུང་བའི་སླད་དུ་སྟེ། ཉེས་པ་མེད་རྣམས་གཞོམ་པའི་སླད་དུ་མིན། རྒྱལ་པོ། ད་ལྟ་ན་ཁོ་རྒྱུ་མཚན་བཤད་སོང་། རྒྱུ་མཚན་བཤད་ནི་ད་རྒྱལ་པོ་དེ་ཡིན་ཙང་། ལེགས་པར་འཇལ་བ་ཡི་ཟེར་ཙམ་པ་འདི་སྐབས་སུ་ལེགས་པར་འཇལ་བ་ཟེར་དེ་མདའ་འདི་ཟེར་བ་ད། གཞུ་དེ་ལ་མདའ་ལེགས་པར་འཇལ་བ་ཟེར་བ་ད། མདའ་གང་དེ་རྒྱུ་ད་ངས་མདའ་གཞུ་གང་འཐེན་སོང་ཟེར་བ་འདི་ད་ག་རེ། མདའ་འདི་བོར་ཅིག་ཟེར་ཙམ་པ་མདའ་འདི་མར་གཡུག་ཤོག་ཟེར་བ་ད། སྤང་ཤོག་ཟེར་མར་བཞག་ཤོག་ཟེར་ཞོར་ར། མདའ་འདི་བོར་ཅིག་གང་ཕྱིར་ག་རེ་བྱེད་ནི་ཡིན་ལབ་ན་ཁྱོད་ཀྱི་མཚོན་ཞོར་ར། རྒྱལ་པོ་ཁྱོད་རང་གི་མཚོན་ཆ་ཞོར་ར། མཚོན་ཆ་དེ་ད་ག་རེ་ལབ་ན་ཉོན་མོངས་སྐྱེས་བུ་སྲུང་བའི་སླད་དུ་སྟེ། ཉོན་མོངས་པའི་སྐྱེ་བོ། སྡུག་བསྔལ་བའི་སྐྱེ་བོ་དེ་ཚོ་སྲུང་ཡ་ཡི་ཆེད་དུ་རེད། ཁྱོད་རང་གི་མཚོན་ཞོར་ར། རྒྱལ་པོ་ཁྱོད་རང་གི་མཚོན་དང་ཁྱོད་རང་གི་དམག་ཡིན་ན་རེད། ཁྱོད་རང་གི་སྟོབས་ཤུགས་ལབ་ན་རེད། ཁྱོད་རང་གི་དེ་ཚང་མ་ག་རེ་ཉོན་མོངས་པ། སྐྱེ་བོ་སྡུག་བསྔལ་བ་དེ་ཚོ་སྲུང་ཡ་ཡི་ཆེད་དུ་རེད་བ། རྒྱལ་པོ་ཁྱོད་རང་སྐྱེ་བོ་ཆེན་པོ། ཉེས་པ་མེད་རྣམས་གཞོམ་པའི་སླད་དུ་མིན། ཉེས་པ་མེད་པ། ཉེས་པ་མེད་རྒྱུ། ནོར་འཁྲུལ་ལ་སོགས་པ་མ་བྱེད་རྒྱུ་སྐྱེ་བོ་ཉམ་ཆུང་ཞིག་རེད་བ། ཉམ་ཆུང་དེ་ཚོ་གཞོམ་པ་ལབ་ན་བཅོམ་ཡ་དང་བསད་ཡ་ཟེར་བ། འོ་དེ་ཚོའི་ཆེད་དུ་མ་རེད་ཟེར། ཁྱོད་རང་གི་མདའ་དེ་ག་རེ་སྡུག་བསྔལ་བ་དང་ཉོན་མོངས་པ་དེ་སྲུང་ཡ་ཡི་ཆེད་དུ་ཁོ་རང་ཚོ་སྐྱོབ་ཡ་ཡི་ཆེད་དུ་རེད་མ་གཏོགས་ཉེས་པ་མེད་རྒྱུ། ཉེས་པ་མེད་ཟེར་དེ་ཉེས་པ་མེད་པ་ར། འོ་ཉེས་པ་མེད་རྒྱུ་སེམས་ཅན་དེ་ཚོ་ནི་ག་རེ་བསད་ཡ་ཆེད་དུ་མ་རེད་ད། མདོར་བསྡུ་ན་རྒྱལ་པོ་ལ། རྒྱལ་པོ་ཁོ་རང་ལ་འདི་དྲན་པ་གསོ་བ་ད། རྒྱལ་པོ་ཁྱོད་རང་གི་ལས་ཀ་ག་རེ་ཡིན་པ་ཞིག་ར། ལས་ཀ་དེ་ག་རེ་མི་ཉམ་ཆུང་དེ་ཚོ་ལ་ད་ལྟ་སྡུག་པོ་བཏང་ཡ་དེ་མ་རེད་བ། སྐྱེ་བོ་སྡུག་བསྔལ་དེ་དཀའ་ངལ་འཕྲད་དེ་ཚོ་སྐྱབས་ཡ་དེ་མགོན་སྐྱབས་གནང་ཡ་དེ་རེད་བ་ཟེར་བ། མདོར་བསྡུ་ན་འགྲིག་སོང་། ཉོན་མོངས་སྐྱེ་བོའི་ག་ལབ་ན། རྒྱལ་པོ་ཁྱོད་རང་གིས་ལེགས་པར་འཇལ་བ་ཡི་མདའ་འདི་བོར་ཟེར་བ་ག་རེ་ཟེར་ན་ཁྱོད་རང་གི་མཚོན་དེ་ཉོན་མོངས་སྐྱེ་བོ་དེ་ཚོ་སྲུང་ཡ་ཆེད་དུ་རེད། ཉོན་མོངས་སྐྱེ་བོ་ལ་ཟེར་མ་སྐྱེ་བོ་སྡུག་བསྔལ་བ་རེད་བ། སེམས་ཉོན་མོངས་ཀྱི་ཀུན་ནས་འཁྲུགས་ཏེ་རྒྱུ་སྐྱེ་བ་ད་ལྟ་སྡུག་བསྔལ་སེམས་ཅན་དེ་ཚོ་སྲུང་ཡ་ཆེད་དུ་རེད་ད། ཨ་ནི་ཉེས་པ་མེད་པ་དེ་ཚོ་བཅོམ་ཡ་དང་དེ་ཚོ་མེད་པ་བཟོ་ཡ་ཆེད་དུ་མ་རེད། རྒྱུ་མཚན་ཞིག་རེད་སོ། དེ་ནི་ཡང་རྒྱལ་པོ་ལ་དང་རྒྱལ་པོ་དེ་སྔོན་ཆད་མ་བཤད་ཡ་རེད། འདི་ཡ་འདི་རང་ཡ་ལུགས་ཤ་འདུག་རྒྱལ་པོ་ཡིས་ནི་གུས་པ་དང་བཅས་ཟེར་ན། གུས་ཞབས་དང་བཅས་ནས་ནི་ག་རེ་བ། ནི་ཞུ་རྒྱུ་ལྷོད་དེ་ལ་ན་ད་ཁོ་གིས་འདི་ད་འདི་འཐེན་དེ་རོ་ད་ཡིན་ནི་ལྷོད་ལ་ན་མ་བཤད་ཡ་ཞོ་ར། ད་མ་བཏང་བཤད་ཡ་ཞོ་ར། ལྷོད་དེ་འདི་མི་གསོད་དོ། འོ་ད་མི་ངས་བསད་ཀྱི་མེད་ཟེར་ཡ་ཞོ་ར། ད་ཁྱོད་རང་གིས་གསུངས་པ་ནང་བཞིན་ངས་བསད་ཀྱི་མེད་ཟེར་བ་ད། ཞེས་སྨྲས་ནས་དེ་བཞིན་དེ་བཞིན་དུ་བྱས་སོ་ཟེར་ཙམ་པ་ད་ཁོ་གིས་རྒྱལ་པོ་གིས་འོ་ད་ཁོ་ལ་རེ་བ་ཡ་ཞུས་རོ། ཞུས་ཙམ་པ་ག་རེ་ང་ད་ངས་བསད་ཀྱི་མེད་ནི་དུ་བྱས་ནས་མདའ་མར་བཞག་བཞག་ནས་ག་རེ་ནི་ད་རང་བྱེད་ཟེར་བ་ད། དེ་ནི་ད་ཡང་དཀའ་ཐུབ་པ་ལ་དེ་སྔོན་ཆད་མ་འོ་ལ་བཤད་རེད། འགྲིག་སོང་། ཁྱོད་རྟགས་རྒྱབ་ཤིང་འགྲིག་འདི་ཚང་མ་གཅིག་ཁ་ལོ་བ་ནང་ཡོད་མ་རེད་ད། དཀའ་ཐུབ་པ་མ་ཤ་རུ་དབང་རྒྱལ་པོ་དེ་པུ་རུ་གི་རིགས་རེད་བ། དེ་ཡིན་ཙང་ད་ལྟ་འདུ་ཤེས་འདི་ཤོད་ར། པུ་རུའི་རིགས་ཡིན་ཙང་པུ་རུའི་རིགས་ཁྱོད་རིགས་ཀྱི་སྒྲོན་མ་ལ་ད་ང་ཚོ་ལ་ཡོད། རིགས་ཀྱི་སྒྲོན་མ་ན་རིགས་ཀྱི་ནང་གི་ད་སྒྲོན་མེ་ནང་བཞིན་ཟེར་འདི་ནང་གི་ཡོད་ན་མེད་ན་ཟེར་ཤོད་ར། རིགས་ཀྱི་ཏོག་ཨ་ནི་ཁྱོད་རྒྱལ་པོ་ཁྱོད་རང་ད་ཆོས་བཞིན་དུ་མཛད་དོ་ལབ་ན་ཁྱོད་རང་ཆོས་བཞིན་དུ་བྱེད་སོ་ལབ་ན་དེ་ག་ཆོས་བཞིན་ཆོས་བཞིན་ལབ་ཡ་དེ་ག་རེ་ང་ཚོས་རྩོད་པ་ཆོས་བཞིན་དུ་བྱེད་པར་ཤོག་ཟེར་ཡ་ཆོས་བཞིན་ལབ་ཡ་དེ་ཚུལ་བཞིན་ལབ་ཡ་ཟེར་གོ་ད། ཚུལ་དང་ལྡན་པའང་ཚུལ་བཞིན་དུ་ལབ་ན་ཆོས་བཞིན་དུ་གཅིག་པར། ཚུལ་བཞིན་དུ་ལབ་ན་ག་རེ་ཁྱོད་རང་གི་བྱེད་སྟངས་དངོས་གནས་ཅིག་ཡོད་རེད་བ། ལུགས་དང་ལྡན་པ་ཟེར་ཞོར་ང་ཚོ་ཚུལ་དང་མཐུན་པ་ལུགས་དང་མཐུན་པ་དེ་ཁྱོད་རང་གིས་གནང་སོང་། ད་ཁྱོད་རང་ག་ལབ་ན་ངས་རེ་བ་ཡར་ཞུས་དུས་ཙམ་པ་རི་དྭགས་དེ་མ་བསད་ལབ་ཙམ་པ་རྒྱལ་པོ་གིས་ཨ་ནི་གསན་བྱས་ནས་ནི་ག་རེ་བཤད་བཞག་རོགས། དེ་ཚོ་ཁྱོད་རང་གིས་ཚུལ་བཞིན་དུ་བྱས་ན་ཁྱོད་རང་གིས་དངོས་གནས་ལུགས་དང་མཐུན་པ་གནང་རེད་ཟེར་ཞོར་ད་དེ་ལ་བསྟོད་པ་དང་འདི་ལྟར་ད་ང་ཚིགས་བཅད་འདི་ཚར་ན་མཚམས་ཞོག་འདི་ལྟར་གང་དུ་འཁྲུངས་གྱུར་པའི། པུ་རིའི་རིགས་ཀྱི་ཆོས་བཞིན་དུ། ལེགས་མཛད་ཡོན་ཏན་ལྡན་པ་གང་། འཁོར་ལོས་སྒྱུར་བའི་སྲས་འགྲུབ་ཤོག་ད་ཁོ་ལ་སྨོན་ལམ་བཏང་དགོས་ད། སྨོན་ལམ་ག་རེ་ཟེར་ན། འདི་ལྟར་གང་དུ་འཁྲུངས་གྱུར་པའི་པུ་རིའི་རིགས་ཀྱི་ཆོས་བཞིན་དུ། ད་ཁྱོད་རང་གང་དུ་འཁྲུངས་པ་ན་ཁྱོད་རང་རིགས་གང་ལ་འཁྲུངས་པ་ཞིག་ར། རིགས་གང་བ་འཁྲུངས་ཁྱོད་རང་པུ་རིའི་རིགས་ལ་འཁྲུངས་བསྡད་ར། པུ་རིའི་རིགས་ལ་གང་དུ་འཁྲུངས་པ་ལ་ཟེར། གང་དུ་འཁྲུངས་ཁྱོད་རང་འཁྲུངས་ས་གི་རིགས་རྒྱུད་པུ་རིའི་རིགས་དེ་གི་ཆོས་བཞིན་ལབ་ན་ཁོ་རང་ཚོ་གི་ཚུལ་ལབ་ན་རེད། ཁོ་རང་ཚོ་གི་ད་ལས་ཀ་བྱེད་སྟངས་ཞོར་ར། རིགས་ལབ་ན་རྒྱལ་པོ་ཚོ་ཁོ་ཚོ་རིགས་ཡིན་ན་རིགས་ཁོ་རང་ལ་རིགས་ཀྱི་ཆོས་ལབ་ན་ཁོ་རང་རིགས་ལ་བྱེད་སྟངས་ཞོར་ར། རྒྱ་གར་གྱི་རིགས་ཤིག་ལབ་ན་ཁོ་ཚོ་རིགས་ཀྱི་ཆོས་རིགས་ཀྱི་ཆོས་ལབ་དེ་ཟེར་བ་རེད་ད། བྲམ་ཟེ་ཡིན་ན་ཁོ་རང་ཚོ་ཡང་ཆོ་ག་ཕྱག་ལེན་བྱེད་ཡ་ཅིག་རྒྱལ་རིགས་ཡིན་ན་ཁོ་རང་གི་ག་རེ་མཐའ་ཞིག་གི་ བདུད་ལ་སོགས་པ་ཡིན་ན་དགྲ་སོགས་ཆོས་མེད་ལ་སོགས་ཁོ་རང་གི་ཆོས་རོ། ང་ཚོ་རྒྱལ་རིགས་ལ་དེ་ཁོ་ཚོ་དམག་རྒྱག་མཁན་རོ། ཁོང་ཚོ་ཁོང་ཚོ་དམག་ད་མཐའ་གཅིག་གི་དགྲ་བོ་ལ་སོགས་པ་ཆོས་མེད་དེ་ཁོང་ཚོ་གི་ད་བྲམ་ཟེ་ཡིན་ན་བྲམ་ཟེ་ཁོང་ཚོ་ག་རེ་རིག་བྱེད་ལ་སོགས་པ་འདོན་ཡ་དང་ཆོ་ག་བྱེད་ཡ་དང་མང་པོ་ཞིག་ཁོ་རང་གི་རིགས་ཀྱི་ཆོས་ལམ་དེ་ཟེར་བ་ད། ད་ཡང་རིགས་ཆོས་དུས་ན་ཁོ་རང་ཚོ་ཡང་གཞན་པ་བྱས་ན་གཞན་པ་འགལ་བ་ན་འགལ་བ་ཁོ་རང་རིགས་ཀྱི་ཆོས་བྱོས་རོ། འོ་དེ་ང་ཚོ་ཆོས་ལུགས་སྐད་ཆ་མ་རེད། ད་ཆོས་ལབ་ན་ཁོ་རང་གི་བྱེད་སྟངས་ཅིག་ཡོད་རོ། ད་ང་ཚོ་དེང་སང་སྐད་ཆ་ན་ག་རེ་རིག་གཞུང་སྲོལ་རྒྱུན་རིག་གཞུང་འདྲ་བོ་ཟེར་བ་རེད། མདོར་བསྡུ་ན་རིགས་ཀྱི་ཆོས་བཞིན་ད་ཁྱོད་རང་གི་རིགས་དང་མཐུན་པའི་ལས་ཟེར་བ་རེད། ད་དེ་ལེགས་པར་མཛད། ལེགས་པར་མཛད་པ་དེ་གི་ཡོན་ཏན་དང་ལྡན་པ་གང་། ད་ཁྱོད་རང་དེ་གི་ཡོན་ཏན་ཡོད་རེད་བ། རིགས་དེ་གི་ཆོས་དང་ཡོན་ཏན་ལྡན་པ། ད་དེ་གི་ད་ག་རེ་དེ་དང་ལྡན་པའི་ནི་ག་རེ་ཁྱོད་ལ། རྒྱལ་པོ་ཁྱོད་རང་ལ་ནི་ག་རེ་འཁོར་ལོས་སྒྱུར་བའི་འཁོར་ལོས་སྒྱུར་བ་ལ་ཟིན་པ་རྒྱལ་པོ་ཟེར་གོ་རོ། ཅ་ཀ་བར་ཏི་ཟེར་ཡ་ཅོ་ར། རྒྱལ་པོ་ནང་གི་རྒྱལ་པོ་རྒྱལ་པོ་ནང་གི་རྒྱལ་པོ་ཟེར་ཡ་ཅོ་ར། མདོར་བསྡུ་ན་རྒྱལ་པོ་ཆེན་པོ་ཟེར་བ་ད་མ་ཧ་ར་ཇ་ཟེར་ཡ་ཅོ་ར། རྒྱལ་པོ་ད་ང་ཚོ་མང་པོ་ཡོད་ར། དེ་ནང་གི་ཅ་ཀ་བར་ཏི་ལབ་ན་དེ་འཁོར་དང་ནང་ཐང་མང་པོ་ལ་དབང་སྒྱུར་བྱེད་མཁན་ཅོ་ར། རྒྱལ་པོ་མང་པོ་ལ་དབང་སྒྱུར་བྱེད་མཁན་དེ་ལ་ཅ་ཀ་བར་ཏི་ཟེར་དོ། འཁོར་ལོས་སྒྱུར་བ། ས་ཆ་མང་པོ་དབང་སྒྱུར་བྱེད་ཡ་ཅོ་ར། དེ་ཚོ་ད་རྒྱལ་པོ་ཁྱོད་རང་ལ་དེ་ལྟ་བུའི་རྒྱལ་པོ་འཁྲུངས་པར་ཤོག་ཟེར་བ་ད་སྲིད། མདོར་བསྡུ་ན་ཁྱོད་རང་ལ་སྲིད་ཡག་པོ་ཞིག་ཡོང་བ་ཤོག་ཟེར། ད་སྨོན་ལམ་རྒྱག་གི་ཡོད་དཔེ་ཡོད། སྨོན་ལམ་རྒྱག་ཅིག་ཨ་ཡུ་ཤུ་མ་བྷ་བ་ཟེར་ཡ་འདྲ་བོ་དང་ཨ་ནི་སྤུ་གུ་ཡག་པོ་སྐྱེ་བ་ཤོག་ཟེར་ཡ་འདྲ་བོ་ཡོད་ར། འོ་ད་རྒྱལ་པོ་ལ་ག་རེ་སྤུ་གུ་ཡག་པོ་སྐྱེ་བ་ཤོག་ཟེར་བ་ད་ཁྱོད་རང་ལ་འཁོར་ལོས་སྒྱུར་བ་གི་སྲིད་འགྲུབ་པར་ཤོག་ལ་ནི་ཁྱོད་རང་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ཞིག་ནི་ཁྱོད་རང་གི་སྤུ་གུ་ལ་ནི་ག་རེ་འཁྲུངས་པར་ཤོག་ལ་ཁྱོད་རང་སྨོན་ལམ་རྒྱག་ད། དེ་ཡིན་ཙང་། གཞན་ཉིད་ཀྱང་ལག་པ་ཡང་གྱེན་དུ་བཏེགས་ཏེ། ངེས་པར་འཁོར་ལོས་སྒྱུར་བའི་སྲིད་ཉིད་དུ་དང་ལྡན་པར་ཤོག་ཅིག་ལབ་ན། ད་ཁ་ཐུག་པ་ཡ་ཁ་ཤས་ཤིག་རོ། ནི་ཁ་ཐུག་པ་གཅིག་གི་དུས་སུ་སོང་ཙམ་པ་ནི་གཞན་པ་ཚོ་ཉིད་ལག་པ་ཡར་བཀྱགས་ཟེར་ན་འདུག་སེ་བྱེད་ཡོད་ད་ག་རང་ལག་པ་ནི་གཅིག་རོ། འདི་བཞིན་ངེས་པར། ངེས་པར་དུ་ཨ་ཡུ་ཤི་ཨ་བ་ཤི་ཡ་ཟེར་ཞོར་རོ། ངེས་པར་ཟེར་ཏེ་ཨ་བ་ཤི་ཡ་ལ་དེ་ད། ཡིན་ཡིན་ཡིན་པར་ཟེར་ཞོར་རོ། འཁོར་ལོས་སྒྱུར་བའི་རྒྱལ་པོ་སྲིད་ཉིད། འཁོར་ལོས་སྒྱུར་བའི་སྲིད་ཉིད་དང་ལྡན་པར་ཤོག་ལབ་ན། འོ་ད་འཁོར་ལོས་སྒྱུར་བའི་སྲིད་དང་ལྡན་པར་ཤོག་ལབ་ན་ཁྱོད་རང་དེ་ལྟ་བུའི་སྲིད་ཅིག་འཁྲུངས་པར་ཤོག་ཟེར་ཞོར་རོ། ཁོ་གཉིས་ཀ་མཉམ་དུ་ནི་སྨོན་ལམ་རྒྱག་འོ་ད་འགྲིག་སོང་། དེ་རིང་འདིར་མཚམས་བཞག་པ།